This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཕྱི་ལོ་2025ཕྱི་ཟླ་3པའི་ཚེས་15ཉིན་ཨ་མི་རི་ཀའི་སྲིད་གཞུང་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་མ་དངུལ་མཚམས་འཇོག་གནང་བར་བརྟེན། ང་ཚོའི་ལས་དོན་རྣམས་ལས་བྱེད་ཉུང་ཤས་ཀྱིས་སྒྲུབ་བཞིན་ཡོད། དེར་བརྟེན་ང་ཚོའི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་ནང་ལས་རིམ་གྱི་ཆ་ཤས་ཁག་ཅིག་བསྐྱར་ཟློས་རྒྱང་སྲིང་ཞུ་རྒྱུ་ཡིན། ང་ཚོའི་དྲ་རྒྱ་དང་སྤྱི་ཚོགས་དྲ་རྒྱའི་སྟེང་གནས་ཚུལ་གལ་ཆེན་ཉུང་ཤས་འགོད་རྒྱུ་ཡིན། ཁྱེད་ཚོས་མུ་མཐུད་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ལས་རིམ་ཁག་སྙན་སྒྲོན་ཞུ་གི་ཡིན། ལས་རིམ་དང་གསར་འགྱུར་ཁག་འགོ་མ་བཙུགས་པའི་སྔོན་ལ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རླུང་འཕྲིན་བརྒྱུད་གཏོང་བྱེད་ས་ཉུང་དུ་ཕྱིན་ཡོད་པའི་རྐྱེན་གྱིས། རླུང་འཕྲིན་གླ་ཐུང་བརྒྱུད་ལམ་གྱི་དུས་ཚོད་ཉུང་དུ་བཏང་ཡོད། དེས་ན་བོད་སྐད་དང་རྒྱ་སྐད། ལའོ་སྐད་བཅས་ཀྱི་རླུང་འཕྲིན་གླ་ཐུང་བརྒྱུད་ལམ་མཚམས་འཇོག་བྱས་པར་དགོངས་སེལ་ཞུ་རྒྱུ་ཡིན། འབར་མ་དང་ཁེ་མིར། ཀོ་རི་ཡ། ཡུ་གུར་བཅས་ལ་རླུང་འཕྲིན་བརྒྱུད་ལམ་ཉུང་ངུ་ལས་མེད། འོན་ཀྱང་ང་ཚོའི་དྲ་རྒྱ་དང་སྤྱི་ཚོགས་དྲ་ལམ་ཐོག་གནས་ཚུལ་ཚད་བཀག་མུ་མཐུད་འགྲེམས་སྤེལ་བྱེད་བཞིན་ཡོད། བོད་སྐད་རླུང་འཕྲིན་གསན་མཁན་རྣམས་ལ་ཞུ་རྒྱུར། རླུང་འཕྲིན་གླ་ཐུང་མཚམས་འཇོག་བྱས་ཀྱང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་ཚིགས་དང་ཡུ་ཊུབ། དེ་བཞིན་པོཌ་ཁ་སི་ཊི་བརྒྱུད་ལམ་གཞན་ཐོག་ཉིན་ལྟར་དགོང་དྲོའི་ཆུ་ཚོད་6དང་ཕྱེད་ཀའམ། ཡང་ན་ལྷ་སའི་དགོང་དྲོའི་ཆུ་ཚོད་9པའི་ཐོག་གལ་གནད་ཆེ་བའི་གནས་ཚུལ་གྱི་སྒྲ་འཇུག་ལས་རིམ་མུ་མཐུད་བརྒྱུད་སྤེལ་ཞུ་རྒྱུ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡང་ལས་བྱེད་ཉུང་གྲས་ལས་དོན་བྱེད་བཞིན་ཡོད་པས། དྲ་ཚིགས་དང་སྤྱི་ཚོགས་དྲ་ལམ་བརྒྱུད་གལ་གནད་ཆེ་བའི་གནས་ཚུལ་ཁག་གཙོ་འདོན་གྱིས་ཡི་གེ་དང་སྒྲ་འཇུག་བརྙན་པར་ལམ་ནས་འགྲེམས་སྤེལ་ཞུ་བཞིན་ཡོད། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་མུ་མཐུད་རྒྱབ་སྐྱོར་དང་ཡིད་ཆེས་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་རིང་གི་གསར་འགྱུར་ཁག་གི་ཐོག་མར། ཕྱི་ལོ་2025ཟླ་བ་4པའི་ཚེས་28ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཕྱོགས་འགྲུལ་དད་ལྡན་མི་མང་ལ་མཇལ་ཁ་བསྩལ་གནང་མཛད་པ་དང་། ཟླ་བ་4པའི་ཚེས་25ཉིན་ཡུ་རོབ་གྲོས་ཚོགས་འཐུས་མི་རྣམས་ཀྱིས་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་གློད་གྲོལ་གཏོང་དགོས་པའི་རེ་སྐུལ་ཞུས་འདུག་པ་བཅས་གསར་འགྱུར་དང་ལས་རིམ་ཁག་རིམ་པས་སྙན་སྒྲོན་ཞུ་གི་ཡིན། ཕྱི་ལོ་2025ཟླ་བ་4པའི་ཚེས་28ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཕྱོགས་འགྲུལ་དད་ལྡན་མི་མང་ལ་མཇལ་ཁ་བསྩལ་བ། གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། བོད་རྒྱ་ཆེའི་མི་དམངས་རྣམས་ནི་སེམས་ཤུགས་རི་བཙུགས་པ་ནང་བཞིན་བསྡད་ཡོད་པས། ང་ཚོས་རྗེས་སུ་ཡི་རང་བྱས་ན་འགྲིག་གི་འདུག་ཅེས་གོང་ས་མཆོག་གིས་མཇལ་བཅར་བ་ཚོར་བཀའ་གནང་ཡོད་ཀི། འཆར་ཅན་བཞིན་བོད་མིའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ། སྤྱི་ཟླ་4པའི་ཚེས་པ་28ཀྱི་ཉི་མ་བོད་མི་དང་ཕྱི་རྒྱལ་མི་རིགས་འདྲ་མིན། ལྷག་པར་དུ་འཇར་མན་གྱི་རོགས་ཚོགས་ཧྥེ་ཌེ་རི་ཁི་ནོར་མན་གྱི་ཚོགས་འཐུས་ཁག་ཅིག་དང་། འཇར་མན་གྱི་ས་གནས་གྲོས་ཚོགས་འཐུས་མི་ཟིག་ཝེད་ནམ་གྱི་ནང་ཆོས་སློབ་གཉེར་བ་60ལྷག་ཅིག་ལ་ཐུགས་རྗེ་བརྩེ་ཆེན་པོ་གི་སྒོ་ནས་མཇལ་ཁ་བསྩལ་ཡོད་ཅིང་། སྐབས་དེར་མགོན་པོ་མཆོག་གིས་བོད་རྒྱ་ཆེའི་མི་དམངས་རྣམས་ནི་སེམས་ཤུགས་རི་བཙུགས་པ་ནང་བཞིན་བསྡད་ཡོད་པས། ང་ཚོས་རྗེས་སུ་ཡི་རང་བྱ་དགོས་པ་གི་སྐོར་ལམ་སྟོན་བསྩལ་འདུག། བོད་རྒྱ་ཆེའི་མི་མང་འདི་དེ་དངོས་གནས་དྲང་གནས་ཀྱི་དཔེ་སེམས་ཤུགས་རི་བཙུགས་པ་ནང་བཞིན་ཅིག་བསྡད་ཡོད་རེད། ཤེས་སོང་ང་། ང་རང་ཚོས་རྗེས་སུ་ཡི་རང་བྱས་ན་འགྲིག་གི་འདུག། བོད་མིའི་སྤྱི་ཚོགས་ལ་ཡུན་རིང་རོགས་སྐྱོར་གནང་མཁན་འཇར་མན་གྱི་རོགས་ཚོགས་ཧྥེ་ཌེ་རི་ཁི་ནོར་མན་གྱི་ཚོགས་འཐུས་ཁག་ཅིག་ནས་མཇལ་ཁ་ཞུ་བ་གི་ནང་། ཨོ་སི་ཁྲུ་ལི་ཡ་གི་གྲོས་ཚོགས་འཐུས་མི་དང་རོགས་ཚོགས་དེ་གསར་འཛུགས་གནང་མཁན་གྱི་གྲས་ཝེ་ཊི་ཌེན་གི་ལར་ལགས་ནས། ཁོང་ཚོ་གོང་ས་མཆོག་ལ་མཇལ་བཅར་དུ་ཡོང་བ་དང་། མཇལ་བ་ཙམ་གྱིས་སེམས་ནང་གཡོ་འགུལ་ཆེན་པོ་སླེབས་པ་གི་སྐོར་འགྲེལ་བརྗོད་གནང་གི་འདུག། And he has a very strong presence, and I wish him that he will live until 113 years, as he says. མགོན་པོ་མཆོག་ནི་སྐྱེས་བུ་དམ་པ་དང་འཛམ་གླིང་ཡོངས་ལ་ཞི་བདེ་ཡོང་བ་གི་ལམ་སྟོན་ཕེབས་མཁན་ཟིག་ཡིན་ཅིང་། ཁོང་ཉིད་བཞུགས་པ་ཙམ་གྱིས་བྱིན་རླབས་ཧ་ཅང་ཆེན་པོ་ཡིན་པར་བརྟེན། གང་ཉིད་ཀྱི་ཐུགས་བསྐྱེད་བཞིན་དགུང་ལོ་113ལྷག་བཞུགས་རྒྱུ་གི་སྨོན་འདུན་ཡོད་པ་མ་ཟད། ང་ཚོ་སྲིད་སྐྱོང་དང་བཀའ་བློན་རྣམ་པ་བཅས་ལ་མཇལ་འཕྲད་ཀྱིས། ཁོང་ཚོའི་ཕྱག་ལས་གནང་སྟངས་དང་བཙན་བྱོལ་བོད་མིའི་དཀའ་ངལ་སོགས་ལ་རྒྱུས་ལོན་དང་ཆབས་ཅིག་བོད་ཀྱི་རིག་གཞུང་ལའང་ཤེས་རྟོགས་ཀྱི་འདུན་པ་ཡོད་ཅེས་འགྲེལ་བརྗོད་གནང་གི་འདུག། འཇར་མན་གྱི་བེ་ཌི་ཝུ་ཊེན་བུརག་ས་གནས་ཀྱི་མངའ་སྡེའི་གྲོས་ཚོགས་འཐུས་མི་ཨེ་ལི་ན་ཧྥིན་ཁི་ལགས་ནས། གོང་ས་མཆོག་གི་རྣམ་ཐར་ལོ་རྒྱུས་ཤེས་པ་དང་འབྲེལ་དངོས་སུ་མཇལ་ཁ་བྱུང་སྐབས། སེམས་ནང་ཧ་ལས་པ་གི་གཡོ་འགུལ་དང་ཚོར་བ་ཟབ་མོ་བྱུང་སྐོར་འགྲེལ་བརྗོད་གནང་གི་འདུག། Thanking him for his efforts for making peace. It's a big, big effort that he has taken. མགོན་པོ་མཆོག་གི་མཛད་པ་རྣམ་ཐར་ཤེས་པ་གི་ལམ་ནས་དངོས་སུ་མཇལ་ཏེ་དགའ་ཚོར་སེམས་འགུལ་ཆེན་པོ་ཐེབས་པ་དང་། ང་རང་གི་ངོས་ནས་མགོན་པོ་མཆོག་གིས་ཞི་བདེ་ཡོང་བར་འབད་བརྩོན་ཤུགས་དྲག་གནང་ནས། ཡི་རང་ཅི་མང་འབྱུང་བཞིན་པར་ཐུགས་རྗེ་ཆེ་ཞུ་བ་ཡིན་ཞེས་འགྲེལ་བརྗོད་གནང་གི་འདུག། རྡ་རམ་ས་ལའི་རིགས་ལམ་སློབ་གཉེར་ཁང་གིས་དྲ་ལམ་བརྒྱུད་ཝེད་ནམ་གྱི་ནང་པ་400བརྒལ་བར། ནང་ཆོས་ངོ་སྤྲོད་དང་བསྡུས་གྲྭ་བློ་རྟགས་སོགས་སློབ་བཞིན་པ་ཚོར་ཕྱག་འཁྱེར་དང་ཆབས་ཅིག་སེར་མོ་བ་གཉིས་ཚུད་པ་གི་མི་སྐྱ་ཕོ་མོ་60ཐམ་པ་མཇལ་ཁ་བསྩལ་ཡོད་པ་ཚོར། མགོན་པོ་མཆོག་གིས་ཐུགས་རྗེ་བརྩེ་ཆེན་པོ་གི་ལམ་ནས་དབུགས་དབྱུང་བསྩལ་ཡོད་པ་གི་སྐོར། རིགས་ལམ་སློབ་གཉེར་ཁང་གི་དགེ་བཤེས་བསམ་གཏན་ལགས་ནས་འགྲེལ་བརྗོད་གནང་གི་འདུག། འདི་ནང་ལོགས་ལ་མི་400་ཙམ་ཡོད་རེད། ད་ད་ལོ་ཁོང་ཚོ་འདི་སྐྱབས་མགོན་རིན་པོ་ཆེ་ཡང་བསྐྱར་མཇལ་ཁ་ཞུ་གི་ཡིན། ལོ་གཅིག་གི་སློབ་ཚན་དེ་ཚར་ནས་ཨ་ནི་འདི་ལག་ཁྱེར་ལེན་ཡ་བྱས་ནས་ད་ལན་མི་60་ཐམ་པ་དེ་ལ་བྱོན་ཡོད་རེད། ཨ་འདི་སྐུ་མདུན་ལ་ཡང་སྙན་སེང་ཞུས་བྱས་ནས་ང་ཚོ་སྐུ་མདུན་གྱིས་གསུངས་པ་ནང་བཞིན་ད་ལོ་ང་གནས་རྙིང་ནས་འགོ་ཚུགས་བྱས་ལོ་གཅིག་ཕྱིན་སོང་། ད་ལོ་མུ་མཐུད་ནས་འདུག་འགྲོ་གི་ཡོད་ཞུས། ཨ་ནི་སྐུ་མདུན་གྱིས་དཔེ་མི་སྲིད་པའི་ཡག་པོ་འདུག་ད་ག་རང་རེད། ཨ་ནི་ང་རང་ཡིན་པ་ཡིན་ན་ཡང་གལ་ཆེ་ཤོས་དེ་ཨ་ནི་སྐྱབས་འགྲོ་བྱས། ཨ་ནི་དེ་རྗེས་ལ་ཨ་ནི་བྱང་ཆུབ་ཀྱི་སེམས་ཨ་ནི་ཡ་བྱམས་པ་བསྟེན་བྱས་བྱས་ནི་འདི་ཉམས་ལེན་བྱེད་ཀྱི་ཡོད། ཁྱེད་རང་ཚོ་ཡིན་ན་ཡང་འདི་མུ་མཐུད་ནས་བྱེད་རོགས་བྱེད་ཟེར་འདི་གསུངས་སོང་། འོ་དེ་རིང་ང་ཚོ་དེ་མཇལ་ཁ་བཅར་དགོས་གཙོ་བོ་དེ་ཨ་ནི་ཁོ་རང་ཚོ་ལོ་གཅིག་གི་སློབ་ཚན་དེ་ཚར་ནས་ཨ་ནི་སྐུ་མདུན་ལ་ང་ཚོ་འདུག་ཞུས་ཡོད། ཨ་ནི་དེ་བྱས་དེ་མཉམ་དུ་ལ་ཁོང་ཚོ་ལ་ལོ་གཅིག་སྦྱངས་པའི་གི་ཨ་ནི་ལག་ཁྱེར་དེ་འདུག་སེ་ཕུལ་ཡ་བྱས་འདུག་སེ་ཡིན་ལོ། མཇལ་ཁ་འདི་ལ་ཕྱི་ནང་གི་མི་མང་བརྒྱ་ཕྲག་དུ་མ་ཡོད་པ་གི་ཁྲོད། རྒྱ་གར་དང་བལ་པོ་འབྲུག་རྒྱལ་ཁབ། སོག་ཡུལ་དང་བོད་ཡུ་རོབ་དང་ཨ་མི་རི་ཁ་སོགས་ཀྱི་མི་རིགས་དང་རྒྱལ་ཁབ་འདྲ་མིན་གྱི་མི་སེར་མང་བོ་ཟིག་བཅར་ཡོད་གི། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། ཟླ་བ་4་པའི་ཚེས་25་ཉིན་ཡུ་རོབ་གྲོས་ཚོགས་འཐུས་མི་རྣམས་ཀྱིས་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་གློད་གྲོལ་གཏོང་དགོས་པའི་རེ་སྐུལ་ཞུས་འདུག་གསར་འགོད་པ་བདེ་མཆོག་དབང་མོ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ཟླ་བ་4་པའི་ཚེས་25་རེས་གཟའ་པ་སངས་ཉིན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་36་ལ་ཕེབས་པའི་སྐུའི་འཁྲུངས་སྐར་ཉིན་མོ་དང་བསྟུན། ཡུ་རོབ་གྲོས་ཚོགས་འཐུས་མི་རྣམས་ཀྱིས་རིན་པོ་ཆེ་མཆོག་མྱུར་དུ་གློད་གྲོལ་གཏོང་དགོས་པ་དང་། རྒྱ་ནག་གཞུང་གིས་རིན་པོ་ཆེ་མཆོག་གར་ཡོད་ཀྱི་གནས་སྟངས་ཐད་ཡོངས་ཁྱབ་གསལ་བསྒྲགས་དགོས་པའི་ནན་བརྗོད་གནང་ཡོད་པ་རེད་འདུག་དེ་ཡང་བྷ་ར་སིལ་སྐུ་ཚབ་དོན་གཅོད་རྒྱལ་ཁང་རིག་འཛིན་ཆོས་སྒྲོན་ལགས་ཀྱིས། རྒྱལ་ཁབ་11་ཙམ་ནས་ཕེབས་པའི་ཡུ་རོབ་མཐུན་ཚོགས་ཀྱི་འཐུས་མི་དང་། དེ་བཞིན་ཆབ་སྲིད་ཚོགས་མི་གལ་ཆེན་ཁག་ལྔ་ཙམ་གྱི་སྐུ་ཚབ་བཅས་མི་གྲངས་14་ལྷག་ཙམ་ཞིག་གིས་ལོ་མང་ནས་གར་སོང་ཆ་མེད་དུ་གྱུར་བའི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11་པ་མཆོག་གི་འཁྲུངས་སྐར་ཉིན་མོ་དང་བསྟུན། སྦྱར་ཡིག་བརྒྱུད་པཎ་ཆེན་རིན་པོ་ཆེ་མཆོག་གི་འཁྲུངས་སྐར་ལ་འཚམས་འདྲི་ཞུས་པ་དང་སྦྲགས། རིན་པོ་ཆེ་མཆོག་ད་ལྟའི་ཆར་གང་དུ་ཡོད་མིན་གྱི་གནད་དོན་ཐད་རྒྱ་ནག་གཞུང་ལ་འགན་ཡོད་པ་དང་། ཁོང་མྱུར་དུ་གློད་གྲོལ་དགོས་པའི་གསལ་སྟོན་ནན་བརྗོད་གནང་ཡོད་པ་དང་། དེ་དང་མཚུངས་ཏེ་ཡུ་རོབ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རྣམས་ཀྱིས་མཚན་རྟགས་བརྒྱུད་ཡུ་རོབ་སྤྱི་མཐུན་གྱི་ཕྱི་སྲིད་བློན་ཆེན་མཆོག་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་ད་ལྟའི་གནས་སྟངས་སྐོར་དང་། འདས་པའི་ལོ་ངོ་30་འི་རིང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་གློད་གྲོལ་དགོས་པའི་ཐད་ཡུ་རོབ་གྲོས་ཚོགས་འཐུས་མི་རྣམས་ནས་ཕྱག་ལས་གང་གནང་ཡོད་མིན་ཐད་ཞུ་སྙན་ཞིག་ཀྱང་ཕུལ་ཡོད་པའི་སྐོར་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང། སྤྱི་ཟླ་4་པའི་ཚེས་25འི་ཉིན་མོ་དེ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11་པ་ཨ་ནི་དགུང་གྲངས་36་ལ་ཕེབས་པའི་འཁྲུངས་སྐར་ཉིན་མོ་དེ་ཡུ་རོབ་གྲོས་ཚོགས་ཀྱི་གྲོས་ཚོགས་འཐུས་མི་ཨ་ནི་ཆབ་སྲིད་ཚོགས་པ་གལ་ཆེ་ལྔའི་སྐུ་ཚབ་དང་ཨ་ནི་ཁོ་རང་ཚོ་རྒྱལ་ཁབ་ཡུ་རོབ་རྒྱལ་ཁབ་11་ནས་ཕེབས་པའི་ཨ་ནི་སྐུ་ཚབ་མི་གྲངས་14་ནས་ཨ་ནི་པཎ་ཆེན་རིན་པོ་ཆེ་མཆོག་མྱུར་དུ་གློད་གྲོལ་ཡོང་བ་དང་ཨ་ནི་རིན་པོ་ཆེ་མཆོག་ཨ་ནི་ད་ལྟའི་ཆ་ལ་ག་པར་ཡོད་མེད་དེ་ཨ་ནི་རྒྱ་ནག་གཞུང་གི་ལ་འགན་ཡོད་དུས་ཨ་ནི་ད་ལྟ་གནས་སྟངས་འདི་གའི་ཐད་ལ་ཨ་ནི་གསལ་པོ་བཟོ་དགོས་ཀྱི་ཡོད་པ་དེ་ཨ་ནི་ཁོ་རང་ཚོ་གིས་གསུངས་ཡོད་རེད། འདི་མ་ཡིན་པའི་ཨ་ནི་ད་ལྟ་ཡུ་རོབ་གྲོས་ཚོགས་ནང་གི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རྣམས་ཀྱི་མཚན་ཐོག་ནས་ཨ་ནི་ཡུ་རོབ་སྤྱི་མཐུན་གྱི་ཕྱི་སྲིད་བློན་ཆེན་ཞུས་པ་ནས་རེད། ད་དབྱིན་ཇིའི་ཐོག་ནས་High Representative ཟེར་གྱི་རེད་བ། ཀ་ཡ་ཀ་ལ་སི་ཁོ་རང་ལ་ཨ་ནི་ད་ལྟ་པཎ་ཆེན་རིན་པོ་ཆེ་མཆོག་གློད་གྲོལ་ཡོང་ཡ་གི་ཐད་ལ་ཨ་ནི་ཡུ་རོབ་སྤྱི་མཐུན་གྱི་འདས་པའི་ཨ་ནི་ལོ་30་འི་ནང་ལ་ཨ་ནི་ཕྱག་ལས་ག་རེ་གནང་ཡོད་མེད་སྐོར་ལ་ཨ་ནི་བཀའ་འདྲི་ཞུས་བྱས་ཨ་ནི་དྲི་བ་བཅས་ཡར་ཕུལ་གནང་ཡོད་རེད། འདི་ལོར་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་36་ལ་ཕེབས་པའི་སྐུའི་འཁྲུངས་སྐར་ཉིན་འཛམ་གླིང་གང་སར་གནས་པའི་བོད་མི་རྣམས་ནས་ཆོས་ཕྱོགས་དང་། ཞུ་གཏུག་ལས་འགུལ་སོགས་ཐབས་དང་རྣམ་པ་འདྲ་མིན་སྒོ་ནས་རིན་པོ་ཆེར་རྗེས་དྲན་དང་སྦྲགས་སྐུ་ཡི་འཁྲུངས་སྐར་སྲུང་བརྩི་ཞུས་པ་རེད། གཞི་རྩའི་ཕྱི་ལོ་1995་ཟླ་བ་5་པའི་ཚེས་14་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འོས་སྤྲུལ་ས་བོན་དུ་མའི་ནང་ནས་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10་པའི་ཡང་སྲིད་སྤྲོས་བྲལ་དུ་ངོས་འཛིན་གནང་བའི་གསལ་བསྒྲགས་མཛད་ཡོད་པ་དང་། ངོས་འཛིན་གྱི་གསལ་བསྒྲགས་མཛད་རྗེས་ཉིན་གསུམ་པ་སྟེ། ཕྱི་ལོ་1995་ཟླ་བ་5་པའི་ཚེས་17་ཉིན་རྒྱ་ནག་གཞུང་གིས་པཎ་ཆེན་ཆུང་སྲིད་རིན་པོ་ཆེ་དང་ཡབ་ཡུམ་དང་ནང་མི། བྱ་བྲལ་རིན་པོ་ཆེ་བཅས་བཙན་ཁྲིད་བྱས་ཏེ་གར་སོང་ཆ་མེད་དུ་གྱུར་པ་ནས་ད་བར་མི་ལོ་30་ཧྲིལ་པོ་ཕྱིན་ཡོད་པ་དང་། མཉམ་འབྲེལ་རྒྱལ་ཚོགས་དང་རྒྱལ་སྤྱིའི་ཚོགས་སྡེ་ཁག་ནས་རྒྱ་ནག་གཞུང་ལ་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གིས་དབུས་ནང་མི་དང་སྐུ་འཁོར་བཅས་བདེ་ཐང་ཡིན་མིན་དང་གང་དུ་ཡོད་མེད་སོགས་ཀྱི་སྐོར་དྲི་རྩད་གནང་ཡོད་ཀྱང་། ད་བར་རྒྱ་ནག་གཞུང་གིས་ལན་འདེབས་ཁ་གསལ་བརྒྱབ་མེད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་སྐྱོང་མོ་ནས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དད་ལྡན་པ་300་ལྷག་ལ་མཇལ་ཁ་བསྩལ་བ། གསར་འགོད་པ་ལོ་ཡག་བཀྲ་ཤིས་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ཟླ་བཞི་པའི་ཚེས་པ་26་རེས་གཟའ་སྤེན་པ་ཉིན་གྱི་སྔ་དྲོ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་རྒྱ་བལ་འབྲུག་གསུམ་གཙོས་པའི་ཕྱི་རྒྱལ་ཡུལ་གྲུ་ཁག་ནས་ཕེབས་པའི་མཇལ་བཅར་བ་300་ལྷག་ཞིག་ལ་མཇལ་ཁ་སྩལ་གནང་མཛད་ཡོད་པ་དང་། མཇལ་ཁ་གྲུབ་མཚམས་འདི་ག་གསར་འགོད་པས་སྦིར་བོད་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་རྣམ་རྒྱལ་ལགས་ཀྱིས། ད་ལོ་ཕལ་ཆེར་17་ལ་ནི་ད་ལྟ་ཨི་ཊ་ལི་གི་ཚོགས་པ་Association Sidare ལ་ནི་ད་ལྟ་བར་དུ་བོད་པ་སྤྱི་ཚོགས་ནང་ལ་རོགས་པ་ལོ་17་ནང་ལོགས་བྱས་དང་བྱེད་བཞིན་པ་རེད། ནི་ད་ལྟའི་ཆ་ལ་སྦིར་གཞིས་ཆགས་འདུག་པ་ཡིན་ན་སྦིར་གཞིས་ཆགས་ནང་ལོགས་ལ་ནང་མི་ཕལ་ཆེར་100་ལྷག་ཞིག་ལ་རོགས་པ་བྱེད་ཀྱི་ཡོད་རེད། ནི་སློབ་གྲྭ་ཕྲུ་གུ་ལ་རོགས་པ་བྱེད་ཀྱི་འདུག་ནི་དགོན་པ་ཁག་ཡིན་ན། དགོན་པ་ཁག་ཕལ་ཆེར་བརྒྱད་ལ་ཁོང་ཚོ་རོགས་པ་བྱེད་ཀྱི་ཡོད་རེད། འདི་ནང་ནས་གལ་ཆེ་ཤོས་གཅིག་ད་ལྟ་སྤོན་ཊ་གི་དགོན་པ་ཞྭ་ལུ་དགོན་པ་འདི་ཚུར་ཏི་ལོག་པུར་ལ་ཚུར་སྤོས་ནས་འདི་ལ་ཁོང་ཚོ་གིས་རྒྱབ་སྐྱོར་ད་ལོ་7་ཙམ་གནང་བསྡད་ཡོད་རེད། དེ་ནི་ད་ལྟ་ང་རང་ཚོ་བོད་པ་སྤྱི་ཚོགས་ནང་འདི་གཅིག་གནད་འགག་ཞིག་མཐོང་གི་འདུག་ཨ་ནི་དེ་མ་ཡིན་པ་ཁོ་རང་ཚོ་གི་དམིགས་ཡུལ་འདི་བོད་པ་གཅིག་པུ་མ་ཡིན་པ་རྒྱ་གར་བྱས་དེ་ནི་བལ་ཡུལ་སྐྱོ་བོ་དེ་འདྲའི་རོགས་པ་བྱས་འདི་ལོ་17་ཙམ་གནང་བཞིན་པ་རེད་ཞེས་ཞུ་ཡ་ཡིན། ལས་གཞི་འདི་འགོ་བཙུགས་ནས་ལོ་བཅུ་གྲངས་ཕྱིན་རེད་དེ། སྐྱབས་མགོན་རིན་པོ་ཆེ་ཨི་ཊ་ལི་ལ་ཕེབས་དུས་ཅིག་མཛད་སྒོ་འདྲ་བོ་ཅིག་ལ་མོ་རང་བཅར་ཡ་བྱུང་ཤག་ཡིན་ནའི་འདི་བཅར་ཡ་བྱུང་དུས་ཙམ་པ་ལ་རྒྱལ་བ་རིན་པོ་ཆེ་འདི་མཛད་རིམ་འདི་ཚར་ནས་མར་ཕེབས་འགྲོ་དུས་ཙམ་པ་ལ་དམངས་དཀྱིལ་ལ་བང་བསྒྲིགས་ནས་བཞུགས་ཤག་དེ་སྐབས་སུ་ནི་རྒྱལ་བ་རིན་པོ་ཆེ་ཐད་ཀར་མོ་རང་རྩ་ལ་ཕེབས་ནས་ནི། དེ་ཁུ་ར་ལ་ཨེ་འདྲས་ཕྱག་ཨེ་འདྲས་བྱས་ཨེ་འདྲས་བྱས་ནས་བྱས་ཤག་དེ་གིས་མོ་རང་ལ་ང་བོད་པ་ལ་རོགས་པ་བྱེད་ཀྱི་ཡོད་པ་རྒྱལ་བ་རིན་པོ་ཆེ་གིས་མཁྱེན་གྱི་ཡོད་ས་རེད་བསམ་ནས་དེའི་ཚོར་བ་ཤུགས་ཆེན་པོ་ཞིག་སླེབས་ཤག་ནི་ད་ལོ་མང་པོ་ཅིག་ལ་ང་ཚོ་དེ་མཇལ་ཁ་ཞུ་ཡ་གི་བསམ་བློ་སླེབས་སོང་སྟེ། ཡིན་ནའི་ཁོ་རང་ཚོ་དཔེ་བྲེལ་བ་རེད། གཞིས་ཆགས་མང་པོ་ཅིག་སྐོར་ར་བརྒྱབ་དེ་དགོན་པ་མང་པོ་ཅིག་སྐོར་ར་བརྒྱབ་བྱས་ཏེ་དེའི་དུས་ཚོད་དེ་སྟབས་བདེ་མ་བདེ་བྱས་ནས་ད་ལྟ་བར་དུ་བྱུང་མ་སོང་། ད་ལན་སྟབས་བཟང་བ་ཅིག་ལ་ཁ་སང་ང་ཚོ་ཞུས་ནས་ལམ་སང་དེ་འདྲས་མཇལ་ཁ་རག་པ་དེ་འདྲས་བྱུང་སོང་། དེ་ཚང་མ་དངངས་སྐྲག་ཞུ། དགའ་ཚོར་ཞུ་སྐྱེས་ཞེས་ཞུ། མ་ཟད་ཐེངས་འདིར་འབྲུག་ཡུལ་ནས་ཆེད་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུ་གར་བཅར་མཁན་དད་ལྡན་པ་མང་དག་ཞིག་ཡོད་པའི་ཁྲོད་སྟོབས་རྒྱལ་ལགས་ཀྱིས་ད་ལྟའི་ཆར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་བགྲེས་པོར་ཕེབས་པ་སོང་ཁོང་གི་ཚེ་འདིར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཐེངས་གཅིག་ཞུ་རྒྱུའི་རེ་བ་བྱས་པ་བཞིན་དེ་རིང་དངོས་སུ་མཇལ་ཁ་ཐོབ་པར་བྱིན་རླབས་ཆེན་པོ་སོང་སྐོར་འགྲེལ་བརྗོད་གནང་པ་དང་སྦྲགས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་འཛམ་གླིང་ཞི་བདེའི་དེད་དཔོན་ཡིན་ཞིང་མགོན་པོ་གང་ཉིད་ཀྱིས་དུས་རྟག་ཏུ་ལམ་སྟོན་བཀའ་སློབ་མཛད་པ་རྣམས་ཀྱིས་ཁོང་གི་མི་ཚེར་ཕན་རླབས་ཆེན་པོ་བྱུང་སྐོར་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་སོང་། སྐུ་མདུན་གྱི་མཇལ་ཁ་བཅར་དགོས་མིན་ནི་དེ་སྐུ་མདུན་ལ་མཇལ་ཁ་ཞུ་ཡ་དེ་གནམ་མེད་ས་མེད་ཀྱི་དེ་དཀའ་ངལ་ཆེ་དྲགས་ཞིག་རེད། དེ་སྐུ་མདུན་ད་ང་རང་ཚོ་ལ་འཛམ་གླིང་ཞི་བདེའི་དེད་དཔོན་དེ་ཆོས་ཀྱི་དབུ་ཁྲིད་དམ་པ་ཅིག་ཡིན་པ་དེ་དོན་དེ། ད་དགུང་ལོ་ཡར་ཁྲིད་ད་ང་བཅས་ར་ད་དགུང་ལོ་རྒས་སུ་རྒས་སུ་སྐུ་མདུན་ལས་དེ་བཀའ་ཆོས་དེ་ཚོ་མང་པོ་ཞུས་སོང་། ཡིན་ནའི་ཕྱག་དབང་ཅིག་མ་ཐོབ་པ་གནམ་མེད་ས་མེད་དེ་དཀའ་ལས་ཁག་པོ་བྱས་མནོ་བསམ་བཏང་བསྡད་པ་ད་དེར་ཐོག་ནས་ཡག་པོ་བྱུང་སོང་། བཀའ་དྲིན་ཆེ། ཡང་ཨ་རུ་ན་ཅལ་མངའ་སྡེ་ནས་ཡིན་པའི་སྐལ་བཟང་ཚེ་རིང་ལགས་ཀྱིས། बहुत ही अच्छा लगा His Holiness दर्शन करके। ये मेरा एक सपना ཐེངས་འདིར་མགོན་པོ་མཆོག་ཕོ་བྲང་དུ་མཇལ་ཁ་དངོས་སུ་ཞུ་རྒྱུ་བྱུང་བ་ནི་ང་ཚོའི་མི་ཚེའི་ནང་རྨི་ལམ་དངོས་སུ་གྲུབ་པ་དང་འདོད་བློ་ཚིམ་ཞིང་བྱིན་རླབས་ཆེན་པོ་བྱུང་། ངས་དུས་རྒྱུན་མགོན་པོ་མཆོག་གི་གསུང་ཆོས་ཉམས་ལེན་བྱེད་པར་བརྒྱུད་སེམས་ཞི་བདེ་དང་མི་ཚེའི་ནང་མདུན་སྐྱོད་བྱེད་པར་སེམས་ཤུགས་འཕར་མ་བསྐྲུན་སོང་། གཞི་རྩའི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ངལ་འཛེམ་མེད་ཀྱིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བདུན་ཕྲག་རེའི་ནང་ཉིན་ལྔ་རིང་འཛམ་གླིང་ཡུལ་གྲུ་གང་ས་ནས་ཕེབས་པའི་དད་ལྡན་པ་བརྒྱ་ཕྲག་དུ་མར་ཆད་མེད་དུ་མཇལ་ཁ་དང་བཀའ་སློབ་སོགས་སྩལ་གྱི་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་བཀྲ་ཤིས་ཀྱིས་སྙན་སྒྲོན་ཞུ་གི་ཡོད། ཨ་རིའི་གཞུང་ངོས་ནས་རྒྱ་ནག་དང་ལྷན་ཚོང་འབྲེལ་གྲོས་མོལ་བྱེད་ཚེ་རྒྱ་ནག་གིས་ཨ་རིའི་ཅ་དངོས་ཐོག་སྒོ་ཁྲལ་གུ་ཡངས་གཏང་རྒྱུ་ཡིན་པ་བརྗོད་འདུག་གསར་འགོད་པ་རྡོ་རྗེ་སྒྲོལ་མས་སྙན་སྒྲོན་ཞུ་གི་རེད། ཟླ་བ་བཞི་པའི་ནང་ཨ་རིས་རྒྱ་ནག་གི་ནང་འདྲེན་ཅ་དངོས་ཐོག་སྒོ་ཁྲལ་145་བཀལ་བའི་ཡ་ལན་དུ། རྒྱ་ནག་གིས་ཨ་རིའི་ཅ་དངོས་ཐོག་སྒོ་ཁྲལ་125་བཀལ་བ་སོགས་ཨ་རྒྱ་གཉིས་བར་ཚོང་དམག་གི་ཛ་དྲག་གནས་སྟངས་ཀྱི་དུས་སྐབས་འདིར། རྒྱ་ནག་གཞུང་ངོས་ནས་གལ་ཏེ་ཨ་རིས་རྒྱ་ནག་ལ་ཚོང་འབྲེལ་གྲོས་མོལ་བྱེད་ཚེ། ཨ་རིའི་ཅ་དངོས་ཐོག་སྒོ་ཁྲལ་གུ་ཡངས་གཏོང་རྒྱུ་ཡིན་ཞེས་བརྗོད་འདུག་དེ་འབྲེལ་CNN་གསར་ཁང་གིས་ཟླ་བ་བཞི་པའི་ཚེས་25་རེས་གཟའ་པ་སངས་ཉིན་གནས་ཚུལ་སྤེལ་བ་ལྟར་ན། རྒྱ་ནག་གཞུང་གིས་མེ་མོ་རི་ཅིབ་ལས་གཞན་པའི་སྣུམ་འཁོར་དང་གློག་ཀླད་འཕྲུལ་འཁོར་ནང་མཁོ་ཆས་སེ་མི་ཀོན་ཌག་ཊར་ཞེས་པའི་གློག་རྡུལ་གྱི་ཡོ་ཆས་རིགས་བརྒྱད་ལ་སྒོ་ཁྲལ་གུ་ཡངས་ལག་བསྟར་བྱས་ཡོད་པ་རེད་འདུག་ལ། ནང་འདྲེན་བྱེད་མཁན་ཚོར་དེ་འབྲེལ་སྒོ་ཁྲལ་གུ་ཡངས་ཀྱི་གནད་དོན་སྐོར་ཅ་དངོས་ཞིབ་བཤེར་སྐབས་བརྡ་ལན་སྤྲད་ཡོད་པ་ལས་གཞུང་འབྲེལ་གསལ་བསྒྲགས་བྱས་མེད་པ་རེད་འདུག་ཅིང་། སྒོ་ཁྲལ་དེ་དག་སྤྲད་ཟིན་པའི་ཚོང་ལས་ཁང་ཚོར་དངུལ་ཕྱིར་ཐོབ་སྲིད་པ་རེད་འདུག་ མ་ཟད། བྷི་ལུམ་བྷག་གསར་ཁང་གིས་རྒྱ་ནག་གཞུང་ངོས་ནས་སྨན་བཅོས་མཁོ་ཆས་དང་བཟོ་ལས་རྫས་སྦྱོར། དཔེར་ན་ཨི་ཐན་ལྟ་བུ་སྒོ་ཁྲལ་ཆག་ཡང་གཏོང་རྒྱུར་བསམ་གཞིག་བྱེད་བཞིན་ཡོད་སྐོར་གྱི་གནས་ཚུལ་སྤེལ་འདུག། རྒྱ་ནག་ནི་འཛམ་གླིང་གི་འགྱིག་རིགས་ཐོན་སྐྱེད་བྱེད་མཁན་ཆེ་ཤོས་ཤིག་ཡིན་ཞིང་། དེའི་བཟོ་གྲྭ་མང་པོ་ཞིག་ཨ་རི་ནས་ཐོན་པའི་ཨི་ཐན་ལ་བརྟེན་དགོས་ཤིང་། རྒྱ་ནག་གི་སྨན་ཁང་ཁག་གིས་ཀྱང་ཨ་རིའི་བཟོ་ཚོང་ཁང་གིས་བཟོ་སྐྲུན་བྱས་པའི་དུས་རབས་དང་མཐུན་པའི་སྨན་བཅོས་མཁོ་ཆས། དཔེར་ན་MRI་ཞེས་པའི་བརྟག་དཔྱད་འཕྲུལ་ཆས་ལྟ་བུར་བརྟེན་དགོས་པ་ཞིག་ཡིན་པ་རེད་འདུག། གོང་འཁོད་གསར་འགྱུར་བརྒྱུད་ལམ་ཁག་གིས་སྤེལ་བའི་གནས་ཚུལ་དེ་དག་ནི། ཨ་རྒྱ་གཉིས་དབར་ཚོང་དོན་རྩོད་རྙོག་ཇེ་སྡུག་ཏུ་སོང་བཞིན་པའི་དུས་སྐབས་འདིར། རྒྱ་ནག་གིས་ཨ་རི་ལ་གལ་ཏེ་ཁོང་ཚོས་ཚོང་འབྲེལ་གྲོས་མོལ་བྱེད་འདོད་ཡོད་ཚེ། རྒྱ་ནག་ཕྱོགས་ནས་ཚོང་འབྲེལ་ཡོངས་སུ་མེད་པར་གཏོང་དགོས་ཞེས་བརྗོད་པའི་རྗེས་སུ་བྱུང་བ་ཞིག་ཡིན་འདུག། དེ་འབྲེལ་ཟླ་བ་4་པའི་ཚེས་24་ཉིན་རྒྱ་ནག་གི་ཚོང་དོན་ལྷན་ཁང་གི་མགྲིན་ཚབ་པ་ཧེ་ཡ་ཏོང་གིས། ཨ་རིས་རྒྱ་ནག་དང་གྲོས་མོལ་བརྒྱུད་ཕྱོགས་གཉིས་ཀྱི་བསམ་ཚུལ་མི་མཐུན་པ་རྣམས་སེལ་ཐབས་འཚོལ་དགོས་ཞེས་བརྗོད་ཡོད་པ་རེད་འདུག། ཨ་རིའི་སྲིད་འཛིན་ཊམ་ཕིས་རྒྱ་ནག་དང་ལྷན་དཔལ་འབྱོར་དང་ཚོང་འབྲེལ་གྱི་གྲོས་མོལ་བྱེད་བཞིན་ཡོད་སྐོར་སོགས་བརྗོད་བཞིན་ཡོད་ཀྱང་། རྒྱ་ནག་གཞུང་ངོས་ནས་ད་ལྟའི་ཆར་ཨ་རྒྱ་གཉིས་དབར་དཔལ་འབྱོར་དང་ཚོང་འབྲེལ་གྱི་གྲོས་མོལ་གང་ཡང་བྱུང་མེད་སྐོར་བརྗོད་བཞིན་ཡོད་པ་རེད་འདུག། མ་ཟད། ཟླ་བ་4་པའི་ཚེས་22་རེས་གཟའ་མིག་དམར་ཉིན་ཨ་རིའི་སྲིད་འཛིན་ཊམ་ཕི་ཡིས་ཕོ་བྲང་དཀར་པོའི་གསར་འགོད་གསལ་བསྒྲགས་ཤིག་གི་སྐབས། ཨ་རིས་རྒྱ་ནག་གི་ཅ་དངོས་ཐོག་145་བཀལ་བ་ནི་ཧ་ཅང་མཐོན་པོ་ཡིན་པར་ངོས་ལེན་གྱིས། རྒྱ་ནག་ཐོག་ཚོང་ཁྲལ་ཉུང་དུ་གཏོང་རྒྱུ་ཡིན་ཡང་། ཆ་ཚང་ཉུང་དུ་གཏོང་ནས་ཚོང་ཁྲལ་ཀླད་ཀོར་དུ་བསྒྱུར་རྒྱུ་མིན་ཞེས་གསུངས་འདུག་ཅིང་། དེ་སྔ་ཡང་སྲིད་འཛིན་ཊམ་ཕིས་ཝ་ཤིང་ཏོན་དང་པེ་ཅིང་གཉིས་དབར་སྒོ་ཁྲལ་སྐོར་གྲོས་མོལ་བྱེད་བཞིན་ཡོད་པ་དང་། འཛམ་གླིང་གི་དཔལ་འབྱོར་གྱི་སྟོབས་ཤུགས་ཆེ་ཤོས་གཉིས་ཀྱིས་ཡོང་རྒྱུའི་བདུན་ཕྲག་གསུམ་ནས་བཞིའི་ནང་གྲོས་མཐུན་ཞིག་ལ་སླེབས་རྒྱུ་ཡིན་པའི་ཡིད་ཆེས་ཡོད་ཅེས་བརྗོད་ཡོད་ཀྱང་། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་ཐད་ཀར་བཀའ་མོལ་བྱུང་ཡོད་མེད་སྐོར་གཏན་འཁེལ་བྱ་རྒྱུ་ཁས་ལེན་གནང་མེད་པ་རེད་འདུག། རྩ་བའི་སྲིད་འཛིན་ཊམ་ཕིས་ཨ་རིའི་གཞུང་གིས་རྒྱལ་ཁབ་མང་དག་ཅིག་ལ་བཀལ་བའི་སྒོ་ཁྲལ་དེ་བཞིན་ཉེ་ལམ་ཉིན་གྲངས་90་རིང་མཚམས་འཇོག་བྱ་རྒྱུའི་གསལ་བསྒྲགས་བྱས་རྗེས། རྒྱལ་ཁབ་70་ལྷག་གིས་ཚོང་འབྲེལ་གྲོས་མོལ་མུ་མཐུད་བྱ་འདོད་ཡོད་ཅེས་བརྗོད་ཡོད་སྐོར་གསུངས་ཡོད་པར། ཟླ་བ་4་པའི་ཚེས་21་ཉིན་རྒྱ་ནག་གཞུང་གི་ཚོང་དོན་ལྷན་ཁང་གི་མགྲིན་ཚབ་པས་རྒྱ་ནག་གི་ཁེ་ཕན་ལ་གནོད་པའི་ཨ་རི་དང་གྲོས་མཐུན་འཇོག་མཁན་རྒྱལ་ཁབ་ཚང་མར་ངོ་རྒོལ་ཤུགས་ཆེ་ཡོད་པའི་ཉེན་བརྡ་བཏང་འདུག་ལ། རྒྱལ་ཁབ་གཞན་གྱི་ཁེ་ཕན་ལ་གནོད་པའི་ཐོག་ནས་སྒོ་ཁྲལ་ཆག་ཡང་འཚོལ་ཐབས་བྱས་པ་དེས་མཐའ་མཇུག་ཏུ་དེ་ལས་ལྡོག་སྟེ་འབྲེལ་ཡོད་ཕྱོགས་ཚང་མར་གནོད་སྐྱོན་བཟོ་ངེས་རེད་ཅེས་བརྗོད་ཡོད་པ་སོགས། ཨ་རྒྱ་གཉིས་དབར་ཚོང་འབྲེལ་རྩོད་རྙོག་ནི་ཐབས་ལམ་སྣ་མང་བརྒྱུད་འབྱུང་བཞིན་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་སྒྲོལ་མ་ནས་སྙན་སྒྲོན་ཞུ་གི་ཡོད། རྒྱ་དཀར་ནག་གཉིས་ཀྱི་དབར་འདི་ལོའི་དབྱར་ཁར་རྒྱ་གར་གྱི་གནས་སྐོར་བ་བོད་ནང་གནས་མཇལ་དུ་གཏོང་རྒྱུའི་གྲོས་མཐུན་བྱུང་འདུག། གསར་འགོད་པ་ཚེ་རིང་རྣམ་རྒྱལ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ཟླ་4་པའི་ཚེས་28་རེས་གཟའ་ཟླ་བའི་ཉིན་རྒྱ་ནག་གོ་ལའི་དུས་བབ་ཀྱིས་རྒྱ་ནག་གི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་གོ་ཅའེ་ཀུན་ཡིས་རེས་གཟའ་ཟླ་བའི་གསར་འགོད་གསལ་བསྒྲགས་སྐབས། རྒྱ་གར་གྱི་གནས་སྐོར་བ་རྣམས་བོད་ནང་གི་གནས་རི་དང་ཆུ་རྩ་ཆེན། དཔེར་ན་གངས་རིན་པོ་ཆེ་དང་མཚོ་མ་ཕམ་བཅས་སུ་གནས་སྐོར་ཐུབ་རྒྱུ། དེ་བཞིན་རྒྱ་ནག་གཞུང་ངོས་ནས་རྒྱ་དཀར་ནག་གཉིས་བར་མི་ཕན་ཚུན་དང་རིག་གཞུང་བརྗེ་ལེན་སོགས་ཀྱི་ཐད་གནད་འགག་ཅན་ཞིག་ཏུ་ངོས་འཛིན་བྱེད་ཀྱི་ཡོད་ལ། བོད་བརྒྱུད་ནང་བསྟན་དང་ཧིན་རྡུའི་ཆོས་ལུགས་འཛིན་མཁན་རྣམས་ལའང་གལ་གནད་ཅན་ཞིག་ཆགས་ཀྱི་ཡོད་པས། ད་ལྟའི་ཆར་རྒྱལ་ཁབ་ཕྱོགས་གཉིས་ནས་གནད་དོན་དེའི་ཐད་སྟ་གོན་བྱེད་བཞིན་ཡོད་པ་བརྗོད་འདུག། ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་བརྗོད་དོན་ལྟར་ན། རྒྱ་དཀར་ནག་གཉིས་བར་རྒྱ་གར་ནས་གནས་སྐོར་བ་རྣམས་བོད་དུ་ཡོང་ཆོག་པ་བཟོ་རྒྱུ་དེ་བཞིན་ལོ་དེའི་དབྱར་ཁ་ནས་འགོ་འཛུགས་རྒྱུ་ཡིན་ཞིང་། དེ་ནི་གཙོ་བོ་འདི་ལོ་རྒྱ་དཀར་ནག་གཉིས་བར་ཕྱི་འབྲེལ་འབྲེལ་བ་བཙུགས་ནས་ལོ་75་འཁོར་བའི་དུས་ཚིགས་འཁེལ་གྱི་ཡོད་དུས། རྒྱ་ནག་ངོས་ནས་རྒྱལ་ཁབ་ཕྱོགས་གཉིས་བར་འབྲེལ་ལམ་སྲ་བརྟན་དང་འཕེལ་རྒྱས་སུ་གཏོང་རྒྱུའི་འབད་བརྩོན་བྱེད་བཞིན་ཡོད་པ་གསལ་སྟོན་བྱེད་ཆེད་ཡིན་པ་བརྗོད་འདུག། ཉེ་ལམ་རྒྱ་གར་གྱི་སྲིད་བློན་མོ་དི་མཆོག་དང་རྒྱ་གར་ཨུ་ཏར་ཁཱན་མངའ་སྡེའི་སྤྱི་ཁྱབ་བློན་ཆེན་བཅས་ནས་འབད་བརྩོན་རིམ་ལྡན་གྱི་འབྲས་བུར། འདི་ལོའི་ཟླ་6་པའི་ཚེས་30་ནས་དབུ་འཛུགས་ཞུས་ཏེ། རྒྱ་གར་གྱི་གནས་སྐོར་བ་རྣམས་གངས་རིན་པོ་ཆེ་དང་མཚོ་མ་ཕམ་ལ་གནས་མཇལ་དུ་བསྐྱོད་རྒྱུ་འགོ་འཛུགས་རྒྱུ་ཡིན་པ་རྒྱ་གར་གསར་ཁང་ཁག་ཅིག་གིས་གཞུང་འབྲེལ་གསལ་བསྒྲགས་ལུང་འདྲེན་དང་བཅས་བསྒྲགས་འདུག། རྒྱ་ནག་ནང་དང་ལྷག་པར་འཛམ་གླིང་སྤྱི་ལ་ཏོག་དབྱིབས་ནད་ཡམས་19་འགོས་ཁྱབ་ཤུགས་ཆེན་པོ་གྱུར་པ་བརྒྱུད། ཕྱི་ལོ་2020་ལོ་ནས་བཟུང་རྒྱ་གར་ཧིན་རྡུའི་ཆོས་དད་པ་རྣམས་བོད་ནང་གངས་རིན་པོ་ཆེ་དང་མཚོ་མ་ཕམ་ལ་གནས་མཇལ་དུ་འགྲོ་རྒྱུ་མཚམས་འཇོག་གནང་དགོས་བྱུང་སྟེ། ད་ལྟའི་བར་གནས་སྐོར་སླར་གསོ་གནང་མ་ཐུབ་པ་ལྷག་ཡོད་ནའང་། འདི་ལོ་ཨ་མི་རི་ཀས་རྒྱ་ནག་ལ་སྒོ་ཁྲལ་ཤུགས་ཆེ་བཀལ་བ་དང་། འཛམ་གླིང་རྒྱལ་ཁབ་མང་པོ་ཞིག་གིས་སོ་སོའི་ཚོང་ཟོག་གི་སྒོ་ཁྲལ་ཆག་ཡང་དུ་གཏོང་ཐབས་སུ། ཨ་མི་རི་ཀ་དང་འབྲེལ་ལམ་ཇེ་ཟབ་ཏུ་བཏང་ནས་རྒྱ་ནག་ཟུར་ཕུད་བྱེད་བཞིན་པའི་རྣམ་འགྱུར་མངོན་བཞིན་པའི་ཁར། ཁྱད་པར་དུ་བདུན་ཕྲག་འདིའི་རེས་གཟའ་ཟླ་བ་ནས་ཨ་མི་རི་ཀའི་སྲིད་འཛིན་གཞོན་པ་ཇེ་ཌི་ཝེན་སི་མཆོག་རྒྱ་གར་ནང་འཚམས་གཟིགས་སུ་ཕེབས་ཏེ། རྒྱ་གར་སྲིད་བློན་མོ་དི་མཆོག་དང་མཇལ་མོལ་གྱིས། རྒྱལ་ཁབ་གཉིས་ཕྱོགས་མང་པོ་ནས་མཉམ་ལས་བྱ་འདུན་གྱི་སྐུལ་མ་ཤུགས་ཆེ་བཏང་ཡོད་པའི་མུར། རྒྱ་གར་གྱིས་ཀྱང་རྒྱ་ནག་ནས་ནང་འདྲེན་གྱི་ངར་ལྕགས་ལ་སྒོ་ཁྲལ་12%་སྤར་བའི་གནས་སྟངས་སོགས་བྱུང་ཡོད་པའི་རྐྱེན་གྱིས། རྒྱ་གར་ཕྱི་སྲིད་ལས་ཁུངས་ནས་གོ་སྒྲིག་གནང་བའི་གངས་ཏི་སེ་དང་མཚོ་མ་ཕམ་ཧིན་རྡུའི་ཆོས་དད་པ་རྣམས་གནས་མཇལ་དུ་འགྲོ་ཆོག་པའི་རྒྱ་ནག་གཞུང་གིས་ངོས་ལེན་བྱས་ཡོད་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་རིང་རྣམ་རྒྱལ་ནས་སྙན་སྒྲོན་ཞུ་གི་ཡོད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་ཀྱི་ལོ་རྒྱུས་ཀུན་འདུས་མེ་ལོང་གི་ལེ་ཚན་ནང་བོད་ཀྱི་ལོ་རྒྱུས་ལ་ཕྱིར་བལྟས་ཐོག་ནས་ལོ་རྒྱུས་ཀྱི་གནས་ཚུལ་ཁག་ལ་རྒྱུས་ལོན་ཞུ་རྒྱུ་དང་། དེ་རིང་གི་ལེ་ཚན་འདིའི་ནང་རིགས་རུས་དབྱེ་ཚུལ་སོགས་ཀྱི་སྐོར་ངོ་སྤྲོད་ཞུས་པ་ཞིག་ཡོད། གངས་རི་ར་བས་བསྐོར་བའི་བོད་གངས་ཅན་ལྗོངས་འདིར། འཛམ་གླིང་གི་ཡང་རྩེ་ཟེར་འབོད་བཞིན་ཡོད། གངས་ཅན་གྱི་ལྗོངས་འདིར་ལོ་རྒྱུས་ཡུན་རིང་ལྡན་ལ། རིག་གཞུང་གིས་ཕྱུག་པའི་གནས་མཆོག་ཡུལ་ཁམས་འདིའི་མི་མང་རྣམས་སྙིང་སྟོབས་ཞུམ་པ་མེད་པར་འཚོ་གནས་བྱེད་བཞིན་ཡོད། ང་ཚོའི་བོད་ཀྱི་ལོ་རྒྱུས་ཀུན་འདུས་མེ་ལོང་གི་ལེ་ཚན་འདིའི་ནང་། ལོ་རྒྱུས་ཀྱི་ལམ་ཐིག་བརྒྱུད་ནས། བོད་གངས་ཅན་ལྗོངས་ཀྱི་མེས་པོའི་གཟི་བརྗིད་དང་སྙིང་སྟོབས། འོད་སྟོང་འབར་བའི་རིག་གཞུང་གི་སྙིང་བཅུད། འདས་པའི་དགའ་སྐྱོའི་བྱུང་བ་ལ་སོགས་པའི་ཐོག་ནས་བོད་ཀྱི་ལོ་རྒྱུས་དང་རྩ་བར་རྒྱུས་ལོན་ཞུ་རྒྱུ་ཡིན། ད་རིང་གི་ང་ཚོའི་ལེ་ཚན་འདིའི་ནང་། རིགས་རུས་དབྱེ་ཚུལ་འདི་ངོ་སྤྲོད་ཞུ་རྒྱུ་ཡིན། བོད་མིའི་རིགས་རུས་ཀྱི་སྐོར་ལ། དུས་རབས་10་པ་དང་11་པའི་ནང་བྱོན་པའི་ཨ་མེས་བྱང་ཆུབ་འདྲེན་ཁོལ་གྱིས་བརྩམས་པའི་རླངས་ཀྱི་པོ་ཏི་བསེ་རུ་རྒྱས་པའི་ནང་། མི་རང་གི་རིགས་རུས་ཆོ་འབྲང་མ་ཤེས་ན་གཡུ་འབྲུག་ཟོལ་མ་འདྲ་ཞེས་གསུངས་ཡོད་ལ། དངུལ་ཆུ་དབྱངས་ཅན་གྲུབ་པའི་རྡོ་རྗེའི་རྣམ་ཐར། དགའ་ལྡན་བསྟན་པའི་འོད་སྣང་ནང་། ཕ་མེས་ཀྱི་སྤྱོད་པ་ཇི་ཡིན་རིགས་དང་། རིགས་དེ་མ་ཉམས་པའི་བརྒྱུད་པ་གང་ཡིན་གྱི་རུས་དང་། མ་མཆོག་ཞང་པོ་གང་ཡིན་གྱི་ཆོ། དེ་གསུམ་དང་ལྡན་ན། སྤྱོད་པའི་འབྲང་ས་འཛིན་པ་སྟེ་རིགས་རུས་ཆོ་འབྲང་ཞེས་ཞུ་བ་བྱུང་བ་དང་། བོད་ཀྱི་རིགས་རུས་ཐོག་མ་སྟེ་མིའུ་རུས་བཞི་ཞུ་བ་བྱུང་ཡོད། ཡང་བོད་རུ་བཞི་ཞུ་བའི་སྐོར། ཏུན་ཧོང་ཡིག་རྙིང་ནང་། གཉའ་ཁྲི་བཙན་པོའི་གདུང་ཁུངས་མི་འདྲ་བ་ཁག་གསུམ་གསུང་སྐབས། ཡུལ་དང་མཁར་དུ་བཅས་པ་སོ་སོ། ཡུལ་སྡེ་བཞི་ལས་ཞེས་འཁོད་ཡོད་པ་ལས། སྤུར་རྒྱལ་གཉའ་ཁྲི་བཙན་པོའི་གོང་ནས། ཡུལ་སྡེ་ཆེན་པོ་བཞི་རུ་བཅད་ཡོད་པ་གསལ་གྱི་ཡོད། བྱས་ཙང་ད་འདི་ལ་ཨ་ནི་སད་མུ་སྟོང་ལྡོང་དེ་ཚོ་ཨ་ནི་རིམ་པས་ཀྱི་ག་འདྲས་སེ་བ་ཅིག་ཆ་བགོས་ལས་བྱས་བསྡད་ཡོད་རེད་ཟེར་ན། ཨ་ནི་འདི་འདྲ་ཅིག་གསུངས་འདུག་དུས་རབས་11་པའི་ནང་ལ་བྱོན་པའི་གི་བཀའ་ཆེམས་ཀ་ཁོལ་མའི་ནང་ལ་མི་དམར་སྤྲེའུ་དེ་ཚོ་ཤོག་ཁ་བཞི་མ་འཆམ་རྗེས་ཨ་ནི་བོད་མི་ཁྲི་རྡོ་ཆེན་པོས་ཀྱི་ཁོ་ཚོ་ལ་ས་ཆ་ཆ་བགོས་བྱས་རེད། ཨ་ནི་སད་ལ་ཨ་ནི་ག་རེ་སྤྲད་རེད་ཟེར་ན། གཡས་རུ་བྱིན་རེད། ཨ་ནི་མུ་ལ་ག་རེ་ཟེར་ན་དབུས་རུ་བྱིན་རེད། དེ་ག་ནང་བཞིན་གྱི་སྟོང་ལ་ག་རེ་ཟེར་ན་རུ་ལག་བྱིན་རེད། ཨ་ནི་ལྡོང་ལ་ག་རེ་ཟེར་ན་གཡོན་རུ་བྱིན་རེད། ཕྱིས་སུ་ང་ཚོས་ཀྱི་བོད་རུ་བཞི་ཟེར་མཁན་དེ་ཨ་ནི་གཡས་རུ་དང་གཡོན་རུ་རུ་ལག་ཟེར་མཁན་དེ་ཡིན་པ་དེ་ཨ་ནི་དུས་རབས་11་12་ནང་བྲིས་ཡོད་ཀྱི་ལྡེའུ་ཆོས་འབྱུང་། མཁས་པ་ལྡེའུས་མཛད་པའི་གི་ལྡེའུ་ཆོས་འབྱུང་ནང་ལ་ཨ་ནི་རུ་བཞི་དེ་ག་རེ་ཡིན་པ་དང་ཨ་ནི་རུ་བཞི་དེ་ཁྱབ་ཁོངས་དེ་ག་རེ་ཡིན་པ་གསལ་པོ་ཞེ་པོ་གསུངས་འདུག་བཀའ་ཆེམས་ཀ་ཁོལ་མའི་ནང་དེ་འདྲ་ཞིག་གསུངས་ནས་འདུག་ག་རེ་ཟེར་ན་ད་ཕྱིས་ལ་ཨ་ནི་ཁོ་ཚོ་འཚོ་གནས་ཀྱི་རྐྱེན་པས་ཀྱི་ཨ་ནི་རིགས་ཟེར་ན་འདྲ་ཕྱི་ལོགས་ཀྱི་ང་ཚོའི་གི་གཟུགས་ཕུང་མི་འདྲ་བ་བྱས་རྗེས་དཔེ་བཤད་ན་ལྡོང་སད་ཤུལ་ཤུལ་བྱ་བ་ལ་བརྟེན་རྗེས་ཨ་ནི་སད་ཟེར་བཏགས། བྱས་ཙང་སད་ཀྱི་དེ་དེ་གཡས་རུ་ལ་ཡོད་རེད། ཨ་ནི་དེ་ག་ནང་བཞིན་གྱི་གདོང་པ་སྨུག་ཆོ་ལེ་བ་བྱུང་བ་ལ་ཨ་ནི་སྨུག་ཟེར་བཏགས། དེ་ག་ནང་བཞིན་གྱི་སྣ་གདོང་བཟང་པོ་བྱ་བ་ལ་ཨ་ནི་སྟོང་ཟེར་བཏགས། དེ་ག་ནང་བཞིན་གྱི་འགྲམ་པ་སྟོང་སིང་ངེ་ཆགས་པ་ལ་འགྲམ་ཤུར་ཟེར་བ་ལ་འགྲམ་པ་རིང་པོ་ཆགས་པ་ལ་ཨ་ནི་ས་ད་ད་ཏན་སྟོང་ང་སྟོང་ཆགས། བྱས་ཙང་མིའུ་རུས་བཞི་ལ་སད་མུ་སྟོང་ལྡོང་ཟེར་བཏགས་དགོས་པའི་གི་རྒྱུ་མཚན་དེ་ག་ལ་བྱས་ཀྱི་བཏགས་ཡོད་རེད་ཟེར་ན། ཁོ་ཚོ་དུམ་བུ་བཞི་ལ་ཆད། དུམ་བུ་བཞི་ལ་ཆད་རྗེས་ཨ་ནི་རུ་བཞི་ལ་ཁྱབ། རུ་བཞི་ལ་ཁྱབ་རྗེས་རུ་བཞི་གི་ས་བབ་དང་ཟས་བཅུད་མི་འདྲ་བ་ལ་བརྟེན་རྗེས་ཁོ་ཚོས་ཀྱི་ཕྱི་ལོགས་ཀྱི་ད་གཟུགས་ཕུང་མི་འདྲ་བ་གྱུར། གཟུགས་ཕུང་མི་འདྲ་བ་གྱུར་རྗེས་ཨ་ནི་གཟུགས་ཕུང་གི་ཁྱད་ཆོས་དེ་ལ་བལྟས་རྗེས་ཨ་ནི་རུ་བཞི་ཟེར་དེ་ག་རེ་ཟེར་ན་དེ་སྟོང་ལྡོང་མུ་ག་རེ་ཟེར་ན་སད་ཟེར་གྱི་གནས་ཚུལ་དེ་བྱུང་འདུག་མིའུ་རུས་བཞི་ལ་བོད་རུ་བཞི་ཆ་བགོས་བྱས་སྐོར་བཀའ་ཆེམས་ཀ་ཁོལ་མའི་ནང་གསལ་བར། ལྡོང་ལ་གཡོ་རུ་སྦྱིན། སྟོང་ལ་གཙང་གཡས་རུ་བསྐོས། སད་ལ་གཙང་གཡོན་རུ་སྦྱིན། མུ་ནི་དབུ་རུར་བསྐོས་སོ་ཞེས་འདུག་དུས་སྐབས་དེ་དུས་བྱས་ན་དཔེ་བཤད་ན་ང་ཚོའི་ས་བཀྲ་དང་མ་སོང་ན་སྔ་ཤོས་དེ་ག་རེ་རེད་འདུག་ཟེར་ན་དེ་ང་ཚོའི་གི་རླུང་རྟའི་ལྷ་ཞེས་དེ་ཤ་ང་ཚོ་གི་རླུང་རྟ་བཏང་ཡས་ཀྱི་ཅིག་དར་ལྕོག་ཞོ་ར་ད་དེ་ལ་དར་ལྕོག་ཡ་ལག་མ་ར་རླུང་རྟ་རང་ལ་གི་ར་བྱས་ཙང་རླུང་རྟའི་སྒང་ལ་བྲིས་རྒྱུ་གི་རི་མོ་ཅིག་འདུག་རླུང་རྟའི་སྒང་ལ་སྔོན་མ་བྱས་ན་རླུང་རྟའི་སྒང་ལ་ད་བོན་གྱི་ཡིག་ཆ་རྙིང་པ་འདི་ཚོ་ལ་བསྡུར་བ་ཡིན་ན་རླུང་རྟའི་སྒང་ལ་རི་མོ་དེ་སྟག་བྱས་སེང་གེ་བྱས་ཁྱུང་བྱས་ག་རེ་ཟེར་ན་ཨ་ནི་འབྲུག་ཟེར་འདིའི་ནང་ནས་ག་རེ་ཟེར་ན། སྟག་སེང་ཁྱུང་འབྲུག་ཟེར་དེ་ཤ་ང་ཚོས་ཡོངས་གྲགས་བཤད་དགོས་ར། འདིའི་ནང་ནས་ཅིག་ག་རེ་ཟེར་ན་དེ་སེང་གེ་མེད་པ་དེའི་ཚབ་ལ་གཡག་ཡོད་པའི་གི་སྣང་ཚུལ་དེ་འདྲ་འདུག་བྱས་ཙང་ད་འདིའི་ནང་ལ་ནི་སྟག་ཅིག་བྱས་དཀྱིལ་དེ་ལ་བྱས་ཙང་དེ་ལ་ང་ཚོས་དེ་ཤ་རླུང་རྟ་ལབ་དགོས་ར། བྱས་ཙང་འདིའི་གི་དབྱིབས་དེ་ཐོག་མ་གི་བོད་མི་མིའུ་རུས་བཞི་གི་ག་རེ་ཟེར་ན་རུ་བཞི་ལ་ཆགས་པའི་གི་རྣམ་པ་དེ་མཚོན་གྱི་འདུག་བ། ཡང་མཁས་དབང་ཁ་མི་བསམ་གཏན་རྒྱ་མཚོས་མདའ་དང་འཕང་ནང་དུས་རབས་13་པའི་ནང་གི་ཡིག་ཚང་དབུ་ནག་མིའུ་འདྲ་ཆགས་ལས་བྱུང་བའི་བརྗོད་དོན་བཀོད་དོན། ཡང་ཐོག་མའི་འབྲུག་དང་ཁྱུང་། གཡག་སྟག་བཅས་སྲོག་ཆགས་བཞི་དེ་དགྲ་ལྷར་ངོས་འཛིན་བྱས་པ་དང་། ཡོངས་གྲགས་སུ་གཉན་ཆེན་སྡེ་བཞི་དང་རླུང་རྟའི་ལྷ་བཞི་ཞེས་འབོད་སྲོལ་ཡོད་འདུག་གཉན་གྱི་ལུང་པས་དབང་བསྒྱུར་སའི་གི་བོད་རུས་བཞི་དེ་ཕྱིའི་ལ་ག་རེ་ཟེར་ན་ཁྲི་རྡོ་ཆེན་པོའི་གི་རྒྱུད་པ་མིའུ་རུས་བཞི་གི་དབང་བསྒྱུར་བྱས་རྗེས་ཨ་ནི་བོད་ཀྱི་ས་ཁུལ་དེ་ལ་འདུག་སེ་ཆགས་བསྡད་འདུག་བྱས་ཙང་དེ་ཆགས་ཡོང་དུས་སྐབས་སུ་ང་ཚོས་ཀྱི་དེ་འདྲ་རླུང་རྟའི་གི་ལྷ་བཞི་ཡང་མིན་ན་གཉན་ལྷ་སྡེ་བཞི་ཟེར་མཁན་འདི་དང་ཨ་ནི་བོད་མི་ རུས་བཞི་དང་ཨ་ནི་བོད་རུ་བཞི་ཟེར་ཡས་དེ་ཚོ་གསུམ་གྱི་བར་ལ་འབྲེལ་བ་ཞེ་པོ་ཡོད་པ་རེད། འབྲེལ་བ་ཞེ་པོ་དེ་ལ་ལྟོས་བྱས་ང་ཚོས་ཀྱི་ད་དཔེ་བཞག་ན་བོད་ཀྱི་ས་བཀྲ་སྔ་ཤོས་ལ་ཆ་བཞག་པ་ལ་ན་ཨ་ནི་ཅིག་དེ་འདྲ་རླུང་རྟ་དེ་རེད་ལབ་པ་ན། ཁ་ཐུག་ལ་ང་ཚོས་ཀྱི་ཐག་བཅད་བྱས་ཅིག་བཤད་ཡ་ལོ་ཅིག་མ་རེད། རྣམ་པ་མཚོན་ཚུལ་དེ་དེ་འདྲས་ཅིག་མཚོན་བསྡད་ཀྱི་ཡོད་རེད། ཕྱིས་ཀྱི་ང་ཚོས་ཀྱི་རླུང་རྟའི་ག་རེ་ཟེར་ན་བོད་ཀྱི་ས་བཀྲ་ལ་བྱས་ན་སྲིན་མོ་གན་རྐྱལ་མ་དང་ས་བཀྲའི་གི་རྣམ་པ་ཅིག་ཐོན་གྱི་ཡོད་རེད། བྱས་ཙང་ད་དེ་འདྲ་བྱས་ཡོང་དུས་སྐབས་སུ་ང་ཚོས་ཀྱི་རླུང་རྟའི་ལྷ་བཞི་དང་བོད་རུས་བཞི་དང་ཨ་ནི་བོད་མིའུ་རུས་བཞི་ཟེར་འདི་ཚོ་གསུམ་གྱི་འབྲེལ་བའི་དེའི་ཐོག་ནས་གནའ་བོའི་བོད་ཀྱི་རུས་རྒྱུད་ཀྱི་ཁྱབ་སྟངས་དང་རུས་རྒྱུད་ག་རེ་ཡིན་པ་དང་ཨ་ནི་རུས་རྒྱུད་སོ་སོའི་གི་དགྲ་བླ་ག་རེ་ཡིན་པ་དང་དེ་དང་ཨ་ནི་ཐོག་མའི་བོད་མི་ཁྲི་ཐོག་ཆེན་པོ་འདི་གི་དབང་སྒྱུར་བྱེད་སའི་ས་ཁུལ། མདོར་བསྡུས་ནས་ཞུས་ན། ཡར་ཀླུང་གཙང་པོ་ལྟེ་བར་བྱས་པའི་གཡས་གཡོན་དང་། ཤར་ནུབ་གཉིས་ལ་བོད་མིའུ་རུས་བཞི་ཟེར་བ་འདི་གནས་ཡོད་འདུག་ལོ་རྒྱུས་ནི་མེས་པོའི་ཞབས་རྗེས་ཡིན་ལ། མ་འོངས་མདུན་སྐྱོད་ཀྱི་མེ་ལོང་ནི་ལོ་རྒྱུས་ཀྱི་བསླབ་བྱ་ལེན་རྒྱུ་དེ་ཡིན། ང་ཚོ་མཉམ་དུ་བོད་ཀྱི་ལོ་རྒྱུས་ཐོག་གི་གནད་འགག་དོན་ཆེན་ལ་ཞིབ་དཔྱད་བྱས་པའི་ཐོག་ནས། བོད་གངས་ཅན་ལྗོངས་ཀྱི་རིག་གཞུང་དང་ལོ་རྒྱུས་ལ་གཏིང་ཟབ་པའི་རྒྱུས་ལོན་ཞུ་རྒྱུ་ཡིན། གོང་ཞུས་ཀྱི་གནས་ཚུལ་ཁག་སྒྲིག་སྦྱོར་གནང་མཁན་ནོར་བདེ་སྒྲོལ་མ་ལགས་དང་ཕྱོགས་བསྡུས་སྙན་སྒྲོན་ཞུ་མཁན་སྒྲོལ་དཀར་ཡིན། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་གསན་བཞིན་པ་རེད། སྤྱི་ཟླ་3པའི་ཚེས་15ཉིན་ཨ་རི་སྲིད་གཞུང་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་མ་དངུལ་མཁོ་སྤྲོད་མཚམས་འཇོག་གནང་བར་བརྟེན། ང་ཚོའི་ལས་དོན་རྣམས་ལས་བྱེད་ཉུང་ཤས་ཤིག་གིས་སྒྲུབ་བཞིན་ཡོད། དེར་བརྟེན་ང་ཚོའི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་ནང་ལས་རིམ་གྱི་ཆ་ཤས་ཁག་ཅིག་བསྐྱར་ཟློས་རྒྱང་སྲིང་ཞུ་རྒྱུ་ཡིན། ང་ཚོའི་དྲ་རྒྱ་དང་སྤྱི་ཚོགས་དྲ་རྒྱའི་སྟེང་གནས་ཚུལ་ཉུང་ཤས་འགོད་རྒྱུ་ཡིན། ཁྱེད་ཚོས་མུ་མཐུད་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ། བཙན་བྱོལ་བོད་མིའི་དཔལ་འབྱོར་གྱི་བྱ་གཞག་ཅེས་པའི་ལེ་ཚན་ནང་རྒྱ་གར་བྱང་ཕྱོགས་དོ་ལན་ཇིའི་བོན་པོའི་གཞིས་ཆགས་དེ་ཐོག་མར་གསར་འཛུགས་གནང་སྐབས་འཚོ་རྟེན་གཙོ་བོ་སོ་ནམ་ཞིང་ལས་དང་ལག་ཤེས་བཟོ་ལས་ཡིན་ཀྱང་རིམ་པས་འགྱུར་བ་ཕྱིན་ནས་དེང་སང་གཞིས་ཆགས་མི་མང་ཕལ་ཆེ་བ་ཚོང་ལས་གནང་བཞིན་འདུག་པ་དེའི་ཐད་ས་གནས་གཞིས་འགོ་བསྟན་འཛིན་ཚེ་མཆོག་ལགས་སུ་ཚེ་དབང་དངོས་གྲུབ་ལགས་ཀྱིས་གནས་འདྲི་ཞུས་ནས་ཕྱོགས་སྒྲིག་ཞུས་པ་ཞིག་གསན་རོགས་གནང་། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་སིམ་ལའི་ཉེ་འཁྲིས་སུ་ཆགས་པའི་སོ་ལན་རྫོང་ཁོངས་ཀྱི་རྡོ་ལན་ཇི་བོན་པོའི་གཞིས་ཆགས་དེ་བཞིན་ཐོག་མར་1965ལོ་ལ་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་CRS་ཞེས་པའི་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་རོགས་ཚོགས་ཤིག་གིས་རོགས་དངུལ་གནང་ནས་གསར་འཛུགས་གནང་བ་ཞིག་ཡིན་འདུག་རྒྱ་མཚོ་ནས་མཐོ་ཚད་ཕིཊ་4000ཙམ་གྱི་ས་ལ་ཆགས་པའི་རྡོ་ལན་ཇི་བོན་པོའི་གཞིས་ཆགས་དེ་ཐོག་མར་གསར་འཛུགས་གནང་ཕྱོགས་ཀྱི་ཐད་ལ་ས་གནས་གཞིས་འགོ་བསྟན་འཛིན་ཚེ་མཆོག་ལགས་ཀྱིས་འགྲེལ་བརྗོད་འདི་ལྟར་གནང་བྱུང་། ད་ལྟ་འདི་ང་ཚོ་བོད་ཀྱི་བོན་པོ་ཚོགས་པ་ཟེར་ནས་ད་ལྟ་ད་བཙན་བྱོལ་ལ་སླེབས་ནས་ཕྱིན་ད་དེ་དུས་སྐབས་སུ་ཕལ་ཆེར་64 65དུ་བ་ད་དེ་དུས་འདི་ལ་ཡོད་མཁན་གྱི་ད་དང་པོ་ཐོག་མ་སྨན་རིའི་མཁན་པོ་ཁྲི་ཐོག་32པ་དང་ད་ག་ནང་བཞིན་གཡུང་དྲུང་གླིང་མཁན་རིན་པོ་ཆེ་རྣམ་པ་གཙོ་བོ་བྱས་པའི་གི་ཨ་ནི་ང་ཚོ་གི་ད་ལྟ་དེ་བོན་གྱི་བླ་ཆེན་མང་པོ་ཅིག་དང་ཨ་ནི་ད་གྲྭ་བ་རྒན་པ་མང་པོ་ཅིག་འདུ་འཛོམས་བྱས། དེ་ནས་ང་ཚོ་དམིགས་བསལ་གྱི་མ་འོངས་བོད་ཀྱི་བོན་པོ་གི་ཆོས་དང་རིག་གཞུང་དེ་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་ཨ་ནི་ང་ཚོ་གཙོ་བོ་དེ་ཅིག་བསྟི་གནས་འདྲ་བོ་ཅིག་དགོས་ཀྱི་ཡོད་དུས་ཨ་ནི་ཚང་མ་གི་གྲོས་བྱས་བྱས་ནས་ཨ་ནི་དེ་དུས་སྒང་ལ་དང་པོ་དེ་བོད་ཀྱི་བོན་པོ་ཚོགས་པ་ཟེར་ཅིག་བཙུགས་ཤག་བོད་ཀྱི་བོན་པོ་ཚོགས་པ་ཟེར་དེ་དེ་དུས་སྒང་ལ་1965ལོ་ལ་ཡང་བཙུགས་གནང་ཤག་དེ་བཙུགས་ཡས་དེ་ཚོགས་པ་དེ་ད་ལྟ་ང་ཚོ་ཚོགས་པ་དེ་དུས་སྐབས་ལ་ང་ཚོ་དེ་ཧི་མ་ཅལ་དེ་འདི་ཆགས་ཡོད་ས་མ་རེད། དེ་ཡིན་དུས་སྒང་ལ་དེབ་སྐྱེལ་དེ་ཕ་གི་ལག་ནོ་ལ་ན་ཀ་ཀ་ན་ག་ཟེར་དེ་ལ་ཏ་རིག་26སྤྱི་ཟླ་8པ་1965ལོ་ལ་དེ་སྐབས་དེབ་སྐྱེལ་ཐོག་མར་དེབ་སྐྱེལ་ཞུས་ཤག་དེ་དེབ་སྐྱེལ་དེ་བྱས་བྱས་ཨ་ནི་དེ་གི་མིང་ཐོག་ནས་དེ་ནས་ང་ཚོ་གཙོ་བོ་ད་ལྟ་ད་སྔོན་མ་བླ་མ་གོང་མ་རྣམ་པ་རེད། དེ་ནས་དེ་སྐབས་ལ་དམིགས་བསལ་གཙོ་བོ་དེ་དངོས་སུ་སྐུ་ངལ་རྒྱབ་མཁན་གཙོ་བོ་དེ་ད་ལྟ་སྐྱབས་རྗེ་ཡོངས་འཛིན་རིན་པོ་ཆེ་ད་ལྟ་བལ་ཡུལ་ལ་བཞུགས་བསྡད་ཡོད་རེད། ཨ་ནི་ཁོང་གཙོ་བོ་བྱས་པའི་གི་ཨ་ནི་ད་ག་ནང་བཞིན་དེ་མི་རབས་རྒན་པ་མང་པོ་ཅིག་གིས་ཨ་ནི་དཀའ་ལས་བརྒྱབ་ཅིང་དེ་ནི་ད་ལྟ་ང་ཚོ་བོན་པོ་གཞིས་ཆགས་དེ་བཙུགས་ཡས་ཀྱི་ཆེད་དུ་ས་ཆ་ཉོས་དང་དེ་ཚོ་གི་ཐོག་མ་ད་ལྟ་དེ་རོགས་རམ་བྱེད་མཁན་དེ་ད་ལྟ་CRS་ལབ་ནས་Catholic Relief Service དེ་གི་བརྒྱུད་བྱས་ནས་ད་རོགས་རམ་གྱི་ཐོག་ནས་དང་པོ་ས་ཆ་ཉོས། དང་པོ་ས་ཆ་ཉོ་ཡས་ལ་ད་ལྟ་ལམ་སང་ད་ལྟ་ང་ཚོ་དེ་ཧི་མ་ཅལ་མངའ་ཁུལ་ལ་ལམ་སང་དེ་བྱེད་ཡས་ཚོ་མ་དང་པོ་ས་ཆ་ཚད་ཀ་མང་པོ་ཞིག་ཕལ་ཆེར་65དུ་བ་ནས་ད་འགོ་ཚུགས། ས་ཆ་འཚོལ་ཡས་འགོ་ཚུགས། ས་ཆ་མང་པོ་ཞིག་ལ་གཟིགས་ག་ཕེབས་ཤག་དེ་འདྲ་བྱས་ནས་དེ་མཐའ་མ་དེ་ལ་དེ་ད་ང་ཚོ་དེ་རྡོ་ལན་ཇི་དེ་མཐའ་མ་དེ་ལ་དེ་གཏན་དུ་འཁེལ་བྱས་ནས་ས་ཆ་དེ་ཉོ་ཡ་བྱས། ས་ཆ་དེ་དེ་དུས་ག་ལ་ང་ཚོ་དེ་སར་དར་ཅིག་ཡོད་ས་རེད། ད་ས་ཆ་དེ་ས་ཆ་མང་པོ་བདག་པོ་བརྒྱབ་བསྡད་མཁན་དེ་འདྲ་ཅིག་དེ་ཁོང་ཚོས་ས་ཆ་དེ་ཉོས་འདུག་བ་ལ། ས་ཆ་དེ་ཉོས་བྱས་ནས་ཨ་ནི་སྐབས་དེ་དུས་ས་ཆ་དེ་དེ་གམ་སྐྱིད་ད་དེང་སང་ནང་བཞིན་གོང་ཆེན་པོ་དེ་ཅང་ཡིན་ས་མ་རེད། དེ་ནས་དེ་སྐབས་ལ་ཨ་ནི་སྐབས་དེ་དུས་ང་ཚོ་དེ་ལ་མི་ཚང་འདྲ་ལབ་པ་ཡིན་ན་ཕལ་ཆེར་དེ་སྐབས་སུ་ཕལ་ཆེར་མི་ཚང་གྲོང་པ་90་གྲངས་ཤིག་འདུག་ད་ང་ཚོ་དེ་ད་ངས་རྩིས་དེ་རྒྱབ་ཆེད་དུ་94ཡར་མར་ཞིག་ཡོད་ཟེར། དེ་འདྲ་ཅིག་མི་ཚང་ཅིག་ལ་ཨ་ནི་སྤྱི་བཏང་མི་འབོར་འདྲ་བོ་དེ་མི་350གི་ཚད་འདྲ་བོ་ཅིག་དེ་འདྲ་ཅིག་གི་ཨ་ནི་སྐབས་དེ་དུས་མི་རེ་རེ་ལ་CRSགི་རོགས་རམ་འདི་མི་རེ་རེ་ལ་སྒོར་མོ་1400་400གི་རོགས་རམ་འདུག་དེ་སྒོར་མོ་1400གི་རོགས་རམ་འདི་གི་ཐོག་ནས་དེ་ནི་ང་ཚོ་ག་ཚོད་རེད། ད་ལྟ་སོ་སོ་ཁང་པ་རྒྱབ་ཡས་རེད། ཨ་ནི་ཞིང་ཁ་ད་ག་ནང་བཞིན་གྱི་བ་ཕྱུགས་ཡིན་ན་རེད། ག་རེ་ཡིན་ན་ད་སྒོ་ཕྱུགས་སེམས་ཅན་ག་རེ་ཡིན་ན་ད་སྐབས་1400ནང་ལ་ད་བསྡུས་འགྲོ་གི་རེད། དཔེར་ན་གྲོང་པ་གཅིག་ལ་མི་གཉིས་ཡོད་པ་ཡིན་ན་1400གཉིས་ཆགས་འགྲོ་གི་རེད་བ་ལ། ད་དཔེར་ན་གསུམ་ཡོད་པ་ན་ད་ག་ནང་བཞིན་གསུམ་ཆགས་འགྲོ་གི་རེད། འོ་དེ་གཞི་བཟུང་བྱས་ནས་དེ་ཁང་པ་ཆེ་ཆུང་དང་ས་ཆ་མང་ཉུང་དེ་ཀ་ཐོབ་སྐལ་དེ་དེ་གཞི་བཟུང་བྱས་ནས་དེ་སྐབས་སུ་དེ་འདྲ་བྱས་ནས་བགོ་འགྲེམས་བྱས་བཞག་ན། རྡོ་ལན་ཇི་བོན་གཞིས་ཐོག་མར་གསར་འཛུགས་གནང་པའི་སྐབས། མི་མང་གི་འཚོ་རྟེན་གཙོ་བོ་དེ་ནི་སོ་ནམ་ཞིང་ལས་དང་སྒོ་ཕྱུགས་གསོ་སྐྱོང་། ལག་ཤེས་བཟོ་ལས་སོགས་ཡིན་ལུགས་ཁོང་གིས་མུ་མཐུད་གསུངས་གནང་གི་འདུག་དེ་ཐོག་མར་དེའི་སྐབས་ལ་དེ་ཚོ་ས་ཆ་རྒྱ་ཆེན་པོ་ཞེ་པོ་ཅིག་ཉོས་དེ་རྒྱུ་མཚན་དེ་གཅིག་དེ་ཡིན་ས་རེད། སྤྱིར་བཏང་ང་ཚོ་འཚོ་རྟེན་དེ་དེ་སྐབས་ལ་ཕལ་ཆེ་བ་དེ་ཞིང་ལས་བྱས་བཞག་ན། ཞིང་ལས་བྱས། ཨ་ནི་ཞིང་ལས་དང་མཉམ་དུ་ཨ་ནི་སྒོ་ཕྱུགས་དེ་འདྲའི་བ་ཕྱུགས་དེ་འདྲའི་གསོ་སྐྱོང་བྱས། དེ་འདྲ་བྱེད་དགོས། ཨ་ནི་ཡང་འགའ་ཤས་ཀྱིས་ཡང་སོ་སོ་ལག་ཤེས་ཡོད་མཁན་ཚོ་ཡིན་ན་དཔེར་ན་ཆ་བཞག་ན་ཤིང་བཟོ་གི་དེ་འདྲ་བྱས་ནས་ཡང་ལག་ཤེས་དེ་འདྲ་བྱེད་མཁན་བྱས། དེ་ད་ག་ནང་བཞིན་འགའ་ཤས་ཡང་ང་ཚོ་ཇ་བསྲུབས་ཁང་ཟེར་ནས་དེ་འདྲ་བྱས་ནས་བཙུགས། དེ་འདྲའི་གི་ཐོག་ནས་ཡང་དཔལ་འབྱོར་མཁོ་སྒྲུབ་བྱེད་མཁན་དེ་འདྲའི་བྱུང་ཤག་དེ་ནས་དུམ་བུ་གཅིག་གིས་ཡང་ང་ཚོ་ས་ཞིང་དམིགས་བསལ་མ་དགོས། ཁང་པ་དེ་རང་རྒྱབ་ས་བྱུང་ན་འགྲིག་འདུག་དེ་ནས་སོ་སོ་གི་འཚོ་རྟེན་དེ་གཙོ་བོ་ཚོང་རང་བྱེད་ཀྱི་ཡིན་ཟེར་ལ། ཡང་དེ་སྐབས་སུ་ཚོང་རྒྱག་ག་འགྲོ་མཁན། སྐབས་དེ་དུས་ཚོང་རྒྱག་མཁན་དཔེ་མང་པོ་ཡོད་རེད། ཀལ་ཀ་ཏ་དང་དགུན་ཚོང་རྒྱག་མཁན་མང་པོ་ཡོད་རེད། འོ་དེ་འདྲ་བྱེད་མཁན་མང་པོ་ཡོད་རེད་ལ། མཛེས་སྡུག་ལྡན་ཞིང་རི་ཁྲོད་དུ་ཆགས་པའི་བོན་པོའི་གཞིས་ཆགས་དེ་གསར་འཛུགས་གནང་ནས་མི་ལོ་50ཙམ་ཕྱིན་པའི་རྗེས། མི་མང་གི་འཚོ་རྟེན་ལའང་འགྱུར་བ་ཧ་ཅང་ཆེན་པོ་ཕྱིན་ནས། ད་ཆ་ཞིང་ལས་བྱ་མཁན་རེ་གཉིས་དང་བཟོ་གྲྭའི་ནང་ལས་ཀ་བྱ་མཁན་ཧ་ལམ་མེད་པར་གྱུར་ཡོད་ཀྱང་། ཚོང་ལས་དང་ཕྱི་རྒྱལ་དུ་ཡོད་པའི་ཕ་མ་སྤུན་མཆེད་སོགས་ཀྱི་མཐུན་འགྱུར་ལ་བརྟེན་ནས། འཚོ་བའི་གནས་སྟངས་དེ་ནི་སྔར་ལྷག་ཡོད་འདུག་ད་དེ་རིང་ཁ་སང་འདྲ་བོ་ནི་ད་སྔོན་མ་དང་རྦད་ཁོ་རང་འགྱུར་བ་ཐེབས་ཚར་རེད། སྔོན་མ་འདྲ་བོ་ནི་ང་ཚོ་དེ་ལ་བཟོ་གྲྭ་ཡང་ཡོད་རེད། བཟོ་གྲྭ་རུམ་འཐག་གི་བཟོ་གྲྭ་ཡང་ཡོད་རེད། དེ་སྐབས་ལ་མི་ཚང་མ་ས་གནས་རང་ལ་བཞུགས་ཀྱི་ཡོད་རེད། ཨ་ནི་དེ་སྐབས་ལ་གཞོན་སྐྱེས་འདྲ་བོ་མང་པོ་འགྲོ་བྱས། རུམ་འཐག་གི་འཐག་མཁན་རག་གི་ཡོད་རེད། དེ་ཡིན་དུས་ས་གནས་རང་རང་ལ་བསྡད་བྱས་ནས་ཚང་མ་གི་ཕྱག་ལས་གནང་བྱེད་དགོས་རེད། ད་དེང་སང་འདྲ་བོ་ན་མི་རྒན་པ་ཚང་མ་མང་ཆེ་ད་གྲོངས་ཚར་དུས་ག་ལ། ད་དེང་སང་གི་གཞོན་སྐྱེས་མང་ཆེ་ཏོག་ཙམ་མང་ཆེ་སློབ་གྲྭ་འགྲོ་མྱོང་མཁན་བྱས་སློབ་སྦྱོང་ཡོད་མཁན་འདྲ་བོ་སྐྱེ་མཁན་བྱེད་དུས་ག་ལ། ས་གནས་རང་ལ་བསྡད་མཁན་དེ་དཔེ་དཀོན་པོ་བྱེད་དགོས་རེད། དཀོན་པོ་བྱེད་དུས་ག་ལ། ད་དམིགས་བསལ་གྱི་ང་ཚོ་བསྡད་བཞག་མཁན་དེ་ལྷག་བསྡད་མཁན་དེ་རྒན་གོག་ཁ་ཤས་ཅིག་དང་། དེ་ནས་གཞོན་སྐྱེས་དུམ་བུ་གཅིག་ཡོད་རེད། ཧ་ཅང་མང་པོ་ཡོད་མ་རེད། དེ་ནས་ད་དགོན་པ་གི་གྲྭ་པ་དགོན་པ་ལ་གྲྭ་པ་མང་པོ་ཡོད་རེད། ད་རང་བཞིན་སློབ་ཕྲུག་དེ་སློབ་ཕྲུག་ནང་ནས་ད་ལྟ་དུམ་བུ་གཅིག་དེ་ང་ཚོ་ཧི་མ་ལ་ཡ་ནས་མར་ཕེབས་ཡོང་དུས་ཡིན་ཡ་རེད། དེ་འདྲ་བྱེད་དུས་ག་ལ་ས་གནས་རང་གི་གཞིས་ཆགས་ཀྱི་མི་འབོར་དེ་ཏོག་ཙམ་གྲངས་ཀ་ཉུང་ཉུང་འདྲ་བོ་ཞིག་རེད། དེ་འདྲ་ཡིན་དུས་ཁོང་ཚོ་གི་འཚོ་རྟེན་འདྲ་བོ་དེ་ད་དེང་སང་ག་ཚོད་རེད། ཞིང་ལས་བྱེད་མཁན་གྱི་ད་གྲོང་པ་གཉིས་འདྲ་བོ་ཅིག་ཡོད་རེད། ད་ང་ཚོ་ཧ་གོ་ས་གྲོང་པ་གཉིས་འདྲ་བོ་བྱས། གྲོང་པ་གཉིས་པོ་དེ་ཞིང་ལས་དེ་ཞིང་ཁ་ད་སྟོང་ཁ་མང་པོ་ཡོད་འདུག་ག་དེ་ཚོ་ཚང་མ་ཁོང་ཚོ་གི་བོགས་མ་ལེན་བྱས་ནས། ཨ་ནི་དེ་ང་ཚོ་ད་བལ་པོ་གི་མི་དེ་ནས་དེ་འདྲ་ད་ག་ཚོད་ང་ཚོ་བྱེད་ཐུབ་མཁན་དེ་འདྲས་ལ་དེ་འདྲས་མཉམ་དུ་ཁོང་ཚོ་དེ་ཕྱེད་ཀ་ཕྱེད་ཀ་འདྲ་བོ་བྱས་ནས། དེ་འདྲས་མཉམ་དུ་ཁོང་ཚོ་ལ་ལས་ཀ་དེ་ཁོང་ཚོ་གི་བྱས། འགྲོ་སོང་དེ་སོ་སོ་བཏང་དེ་འདྲ་བྱས་ནས། ད་ཞིང་ལས་བྱེད་དེ་ད་གྲོང་པ་གཉིས་འདྲ་བོ་ཅིག་ཡོད་རེད། མ་གཏོགས་ཅིག་གི་གཞན་ཞིང་པ་དམིགས་བསལ་ལས་ཀ་བྱེད་མཁན་སུ་ཡོད་མ་རེད། དེ་ནས་མང་ཆེ་ཅིག་ད་དེ་རིང་ཁ་སང་ནང་མི་ཕྱི་རྒྱལ་ཡོད་མཁན་ཚོ་ནི་ཕྱི་རྒྱལ་ནས་མར་ཚུར་དེ་ཕྲན་བུ་ཕྲན་བུ་དངུལ་དེ་འདྲ་ཏོག་ཙམ་བསྐུར་བྱས། དེ་ཚོ་གི་ད་སོ་སོ་ཡང་འཚོ་རྟེན་ཕྱོགས་ལ་ཕན་ཐོགས་ཀྱི་ཡོད་རེད། ཡང་དུམ་བུ་གཅིག་རྒན་གོག་ཚོ་ཁ་ཤས་ཅིག་ནི་ང་ཚོ་འཚོ་སྣོན་ལ་བརྟེན་བསྡད་མཁན་དེ་འདྲ་ཡོད་རེད། ཡང་ཁ་ཤས་ཅིག་ད་ལྟ་ཡང་ཕྱི་ལོགས་ལས་བྱེད་ཡིན་མཁན་འདྲ་བོ་དེ་ཚོ་གི་སྐབས་རེ་སྐབས་རེ་ཚུར་ནང་ལ་ཐུག་ག་འདྲ་བོ་ཡོང་བྱས། དུས་རྒྱུན་ཡང་ཅིག་དངུལ་འདྲ་བོ་ཏོག་ཙམ་ཕྲན་བུ་ཕྲན་བུ་བསྐུར་བསྡད་བྱས། མ་གཏོགས་ཅིག་དམིགས་བསལ་གྱི་ས་གནས་རང་ལ་དམིགས་བསལ་ཅིག་འདྲ་ཅིག་ནས་ཅིག་འཚོ་རྟེན་ལ་ཕན་པའི་དམིགས་བསལ་ད་འདི་ཞིང་ཁ་བཏབ་མཁན་གྲོང་པ་གཉིས་ཙམ་མ་གཏོགས་གཞན་དམིགས་བསལ་ཡོད་མ་རེད། ད་ཟ་ཁང་ཡོད་དེ་ངས་རེ་གཉིས་ཅིག་ཡོད་རེད། ཟ་ཁང་ཡོད་དེ་ངས་རེ་གཉིས་ཅིག་ཡོད་རེད། ད་ཁོང་ཚོ་གྲངས་འདི་ད་དུས་རྒྱུན་དུ་ཁོ་རང་ང་ཚོ་ཡིན་ན་ཟླ་བ་12རིང་ག་ད་ག་རང་ལས་བསྡད་ཀྱི་ཡོད་རེད། ད་དེ་ཚོ་འཚོ་རྟེན་ཅིག་ཕན་ཐོགས་རེད་བ། སྤྱི་ཡོངས་ཆ་ནས་དེ་འདྲ་འདྲ་བོ་ཅིག་རེད། དུས་ཀྱི་འཕོ་འགྱུར་ཆེན་པོ་དེའི་འོག་ད་ལྟའང་གྲོང་པ་མི་ཚང་གཉིས་ཙམ་ནས་མུ་མཐུད་ནས་ཞིང་ལས་གནང་གི་ཡོད་པ་དང་། མི་ཚང་དེ་གཉིས་ཀྱིས་གཙོ་བོ་ཀྲོ་མ་ཀྲོ་དང་སྒོག་པ་འདེབས་ལས་བྱས་ནས་ཁྲོམ་རའི་ནང་ཚོང་གནང་གི་ཡོད་ལུགས་ས་གནས་གཞིས་འགོ་བསྟན་འཛིན་ཚེ་མཆོག་ལགས་ཀྱིས་གསུངས་གནང་གི་འདུག་ཁོང་ཚོ་དེ་འདི་རེད། ད་དེ་ལ་ས་གནས་ལ་སྤྱིར་བཏང་སྟོན་ཐོག་ཡ་ག་རེ་མང་ཆེ་བ་ཕལ་ཆེར་སྐྱེ་གི་རེད་དེ། ས་ཆ་ཡག་པོ་ཡོད་རེད། ཚང་མ་སྐྱེ་གི་རེད་དེ། ཡིན་ན་ད་ལྟའི་ཆ་ལ་ཁོང་ཚོ་མང་ཆེ་ལ་ཤུགས་རྒྱག་ས་དེ་ཊ་མ་ཊར་བྱས། དེང་སང་དུས་ཚོད་ལ་མང་ཆེ་སྒོག་པ་བཏབ་གི་འདུག་དུས་ཚོད་གཅིག་ལ་སྒོག་པ་བཏབ། དུས་ཚོད་གཅིག་ལ་ཊ་མ་ཊར་བཏབ། ཨ་ནི་ཊ་མ་ཊར་བཏབ་པའི་སྐབས་ལ་དེ་ནས་ང་ཚོ་ད་ཁ་ས་དེ་ཤིམ་ལ་མིར་ཆི་དང་ཁོ་དེ་ཚོ་བཏབ་གི་ཡོད་རེད། དེ་ནས་ཁ་ཤས་ད་མ་ཀེ་དེ་ཚོ་སྔོན་མ་ཡིན་ན་མ་ཀེ་བཏབ་མཁན་མང་པོ། དེང་སང་མ་ཀེ་བཏབ་མཁན་ཡོད་མ་རེད། ཡིན་ན་ད་ལྟ་ང་ཚོ་དེ་ཞིང་ལས་བྱེད་ཡ་དེ་སྔོན་མ་ནས་མུ་མཐུད་ནས་དེ་འདྲ་གས་མ་རེད། སྔོན་མ་ད་བཏབ་མཁན་དེ་བར་དུ་གཅིག་ལ་བར་སྐབས་གཅིག་ལ་རྒྱུན་འདྲ་བོ་ཆད་བྱས། ད་ལྟ་ཞིང་ལས་བཏབ་བསྡད་མཁན་དེ་ཚོ་དམིགས་བསལ་གྱི་སྔོན་མ་ནས་ཞིང་ལས་པའི་གོམས་འདྲིས་ཡོད་མཁན་དང་དེ་འདྲ་དེ་སྔ་བཏབ་བསྡད་མཁན་དེ་འདྲ་གས་མ་རེད། བར་དུ་གཅིག་ནས་ད་ས་ཆ་དེ་བེད་མེད་འགྲོ་བ་ཧ་གོ་དེ་བྱེད་དུས་ག་ད་ས་ཆ་དེ་བདག་པོ་རྒྱག་ཡ་གི་ཆེད་དུ་དེ་ནས་ཁོ་རང་རྣམ་པ་གི་ཏོག་ཙམ་དགོངས་པ་འདྲ་བོ་བཞེས་བྱས་ནས། དེ་ནས་ད་ནེ་པ་ལི་དེ་ཚོ་ཚུར་གླས་བྱས། དེ་འདྲ་བྱས་ནས་ད་ཁོ་རང་ཚོ་འགན་འགྲོ་གིས་སོ་སོ་རང་གི་འགྲོ་སོང་བཏང་། དེ་ནས་ཁོ་ཚོ་ལ་ཏོག་ཙམ་ང་ཚོ་འགྲོ་བྱས་བཅུག་དེ་འདྲ་བྱས་ནས་ཞིང་ཁ་བཏབ་བྱེད་དགོས་རེད། ད་འདི་ཁོ་ཚོ་གཙོ་བོ་དམིགས་ཡུལ་འདི་ཕྱི་ལོགས་བཙོང་ཡ་རང་རེད། ད་ང་ཚོ་བཟའ་བཅའ་གི་རིགས་འདི་ད་མང་ཆེ་ཅིག་ད་ཕྱི་ལོགས་ཉོ་གི་ཡོད་ར་ལ། ང་ཚོ་ཅིག་གིས་ད་ཁོང་ཚོ་ཞིང་ཁ་བཏབ་པའི་གཙོ་བོ་དམིགས་ཡུལ་དེ་ད་སོ་སོ་གཙོ་བོ་འཚོ་རྟེན་འདྲ་བོ་རང་བསམ་བློ་བཏང་ཅིག་ཕྱི་ལོགས་བཙོང་གི་ཡོད་ར་བྱས་ཙང་ཅིག་རྡོ་ལན་ཇི་བོན་པོའི་གཞིས་ཆགས་ནང་ཚོང་ཁང་དང་ཟ་ཁང་འཛིན་མཁན་བོད་མི་ཁག་ཅིག་ཀྱང་ཡོད་པ་དང་། ཁོང་རྣམ་པའི་ཚོང་ཤག་གཙོ་བོ་དེ་ནི་ཕྱི་ནས་ཕེབས་པའི་ཡུལ་སྐོར་སྤྲོ་འཆམ་པ་ཡིན་འདུག་ལ། སྤྱིར་བཏང་གཞིས་ཆགས་ཆགས་ཡུལ་ནི་ཧ་ཅང་མཛེས་སྡུག་ལྡན་ལ་གནམ་གཤིས་ཚ་གྲང་སྙོམས་ཤིང་། དམིགས་བསལ་དབྱར་ཁའི་དུས་སུ་ཧ་ཅང་སྐྱིད་པོ་ཡོད་སྟབས། ཕྱི་ནས་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཡོང་བཞིན་ཡིན་འདུག་ཡུལ་སྐོར་སྤྲོ་འཆམ་དེ་འདྲས་ད་དེ་རིང་ཁ་སང་འདྲ་བོ་ཡིན་ན་ང་ཚོ་མང་པོ་ཡོང་གི་འདུག་སྔོན་མ་འདྲ་བོ་ཡིན་ན་དམིགས་བསལ་དེ་འདྲ་ཡོང་མཁན་ཞེ་དྲག་ཡོད་མ་རེད། ཕྱི་རྒྱལ་ཁག་ནས་ཡོང་མཁན་ཚོ་མང་ཆེ་ཅིག་ང་ཚོ་དགོན་པ་ལ་གཙོ་བོ་དམིགས་ནས་ཡོང་གི་ཡོད་རེད། ཁོ་རང་ཚོ་ཅིག་ཉམས་ལེན་བྱས་འདྲ་བོ་དང་སློབ་སྦྱོང་བྱས་དེ་འདྲ་ཅིག་དམིགས་ཡོད་རེད། དེ་རིང་ཁ་སང་འདྲ་བོ་ཡིན་ན་ད་ང་ཚོ་དགོན་པ་དེ་ཏོག་ཙམ་ད་ཡར་རྒྱས་འདྲ་བོ་བྱས་དེ་ཏོག་ཙམ་ཅིག་ཕྱི་ལོགས་ལ་ཁྱབ་བསྒྲགས་འདྲ་བོ་མང་པོ་ཞིག་འགྲོ་འདུག་ག་ལ། ཨ་ནི་མི་དང་པོ་སྔོན་ལ་མི་ཁ་ཤས་སླེབས། དེ་དེ་ཚོ་གི་ཕར་ལ་ད་འདི་འདྲ་ས་གནས་འདི་ཚོ་དེ་ལྟ་ས་ཡག་པོ་འདུག་དགོན་པ་འདུག་ཨ་ནི་འདི་ད་ང་ཚོ་འདི་དེ་ས་ཆ་ཁུ་སིམ་པོ་ཡོད་འདུག་ག་ལ། ཞི་བདེ་བྱས་སྐྱིད་པོ་འདུག་དེ་འདྲ་བྱས་ནས་ཕར་གཅིག་གཅིག་ལ་ལབ་བྱས་ནས་དེ་སྤྱིར་བཏང་ང་ཚོའི་དགོན་པ་འདི་ད་སྔོན་མ་དེ་འདྲ་ཡོད་མ་རེད། རྗེས་ལ་ཕལ་ཆེར་འདི་ནང་ལ་ཡོད་ས་རེད། ད་ང་ཚོ་ཧི་མ་ཅལ་གྱི་ཊུ་རི་ཛིམ་གྱི་དེ་ནང་ཕལ་ཆེར་ཚུད་དེ་ཡོད་ས་རེད། འོ་དེ་འདྲ་ཡིན་དུས་ག་ལ་ཡང་ཁོ་རང་ཚོ་དེ་གི་བརྒྱུད་ནས་ཁོ་རང་ཚོ་ཧ་གོ་གི་འདུག་ག་ལ། ཧི་མ་ཅལ་ནང་ང་ཚོ་ད་ཅིག་ཁྲི་སི་མ་སི་འགྲོ་ས་ག་བ་ག་བ་ཡོད་མེད་ཁོ་ཚོ་དེ་འདྲ་བརྒྱུད་ནས་ཧ་གོ་གི་འདུག་ག་ལ། འོ་དེ་འདྲའི་གི་ཐོག་བྱས་ནས་ད་དེང་སང་རྒྱ་གར་གྱི་ཡོང་མཁན་ད་དཔེ་ཕོན་མང་པོ་རེད། ཧ་ཅང་མང་པོ་འདུག་ཕོན་ཆེན་པོ་རེད། ཉི་མ་རྟག་པར་ཞིག་ཕལ་ཆེར་རྒྱུན་མ་ཆད་པར་དམིགས་བསལ་གྱི་གཟའ་སྤེན་པ་དང་ཉི་མ་དེ་ཚོ་ལ་ཞེ་པོ་མང་པོ་ཡོང་གི་རེད། ཡང་རྒྱ་གར་ནང་དུ་ཡོད་པའི་བོད་མིའི་གཞིས་ཆགས་ཁག་ནང་གནས་སྡོད་བྱ་མཁན་ཉུང་དུ་འགྲོ་བཞིན་པའི་དཀའ་ངལ་ཡོད་སྟབས། རྡོ་ལན་ཇི་བོན་གཞིས་སྲ་བརྟན་ཡོང་ཐབས་སུ་ལས་འཆར་ག་རེ་སྤེལ་འཆར་ཡོད་མེད་སྐོར་བཀའ་འདྲི་ཞུས་པར། ས་གནས་གཞིས་འགོ་བསྟན་འཛིན་ཆོས་མཆོག་ལགས་ཀྱིས་བཀའ་ལན་འདི་ལྟར་གནང་བྱུང་། ད་གཙོ་བོ་གཞིས་ཆགས་སྲ་བརྟན་ཡོང་བ་བྱེད་པ་ལ། གཙོ་བོ་དེ་ང་རང་ཚོ་གི་ད་ས་གནས་ལ་གཙོ་བོ་མི་འབོར་དེ་ད་ཏག་ཏག་ཅིག་དགོས་ཀྱི་འདུག་ལ། ད་མི་འབོར་དེ་མེད་པ་ཡིན་ན་ང་ཚོ་ག་རེ་མཐུན་རྐྱེན་ག་ཚོད་ཡོད་ན་མཐུན་རྐྱེན་འདི་ཁོ་བེད་མེད་འདྲ་བོ་ཆགས་འགྲོ་གི་འདུག་དེ་འདྲ་ཞིག་ངས་བསམ་གྱི་འདུག་ད་མི་འབོར་དེ་དགོས་གལ་ཆེན་པོ། ད་མི་འབོར་ལ་གཞིགས་པའི་གི་མཐུན་རྐྱེན་དེ་དགོས་དེ་གལ་ཆེན་པོ་རེད། ད་མཐུན་རྐྱེན་ཟེར་དུས་ག་ལ་གཙོ་བོ་ང་ཚོ་ས་གནས་རང་ལ་ཅིག་ང་ཚོ་ཡོང་སྒོ་ཡོང་ཡས་ཆེད་དུ། མི་དེ་ས་གནས་རང་ལ་བསྡད་བཞག་པ་ཡིན་ན་གང་ལྟར་དེ་འཚོ་གནས་ཐུབ་ཡས་ཅིག་ད་ག་ནང་བཞིན་གྱི་ཡོང་སྒོ་ཡོད་པ་སོ་སོ་གི་ད་ཅིག་དགོས་འདོད་ག་རེ་ཡིན་པ་ཏག་ཏག་ཏག་ཅིག་ལོངས་སྤྱོད་ཐུབ་ཡས་ཀྱི་དེ་འདྲས་ཀྱི་ཅིག་ང་ཚོ་ལ་ཅིག་མཐུན་རྐྱེན་ཅིག་རག་པ་ཡིན་ན་དེ་ནས་གཞིས་ཆགས་འདི་དངོས་གནས་ཅིག་བྱས་ན་སྲ་བརྟན་ཡོང་མདོག་ཁ་པོ་རེད་བསམ་གྱི་འདུག་རྡོ་ལན་ཇི་བོན་པོའི་གཞིས་ཆགས་ནང་སྙན་གྲགས་ཆེ་བའི་བོན་པོའི་སྨན་རི་དགོན་པ་ཡོད་པ་དང་། གཞན་ཡང་སམ་བྷོ་ཊའི་བོད་སློབ་ཚོགས་པའི་སློབ་གྲྭ་ཞིག་དང་སྨན་པའི་མཐོ་སློབ་ཁང་ཞིག་ས་གནས་གྲོས་ཚོགས་དང་དེ་བཞིན་ས་གནས་གཞོན་ནུ་སོགས་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཞིག་ཀྱང་ཡོད་འདུག་ལས་རིམ་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ཚེ་དབང་དངོས་གྲུབ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། བོད་ཀྱི་སྲོལ་རྒྱུན་གྱི་རི་མོའི་སྒྱུ་རྩལ་ནི་ཆོས་ལུགས་ཀྱི་དད་པ་དང་རིག་གཞུང་གི་ཤུལ་བཞག་སྒྱུ་རྩལ་གྱི་རྩལ་བཅས་མཚོན་དོན་ཐུན་མོང་མ་ཡིན་པ་ཞིག་ཡིན་ཏེ། བོད་ཕྱི་ནང་གཉིས་ཀྱི་ལྷ་བྲིས་པ་མང་དག་ཞིག་གིས་བོད་བརྒྱུད་ནང་བསྟན་གྱི་རི་མོ་སྒྱུ་རྩལ་གཅེས་སྲུང་གནང་དང་གནང་བཞིན་ཡོད་པ་རེད། ཐེངས་འདིའི་ལེ་ཚན་ནང་ལྷ་བྲིས་པ་སྐལ་བཟང་དམ་ཆོས་ལགས་སུ་ཁོང་གིས་དབུ་འཛུགས་གནང་བའི་སྐལ་བཟང་བོད་ཀྱི་སྲོལ་རྒྱུན་ཐང་བྲིས་སྒྱུ་རྩལ་དར་སྤེལ་གླིང་གི་ཐོག་མའི་དམིགས་ཡུལ་དང་ལྷ་བྲིས་པ་ཚོས་ངེས་པར་དུ་སེམས་ལ་ཇི་ཉར་དགོས་མེད་སོགས་ཀྱི་ཐད་གསར་འགོད་པ་སྒྲོལ་མ་ལྷ་མོ་ལགས་ཀྱིས་བཀའ་འདྲི་ཞུས་པ་ཞིག་གསན་རོགས་གནང་། གསན་མཁན་རྣམ་ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་སྲོལ་རྒྱུན་སྒྱུ་རྩལ་པ་ཚོ་ལ་མཚོན་ན་ལྷ་ཡི་རི་མོ་བྲིས་ཡ་འདི་ཕྱག་དང་མཆོད་འབུལ་གྱི་རྣམ་པ་ཞིག་རེད། ཐང་གའི་ནང་དོན་གྱི་ཐད་ནས་མང་ཆེ་བ་ཆོས་ལུགས་དང་ལོ་རྒྱུས། རིག་གནས་སྒྱུ་རྩལ་སོགས་དང་འབྲེལ་བ་ཡོད་རེད། ད་ག་ནང་བཞིན་བོད་དུ་ཤེས་རིག་དར་ཚུལ་དང་། ད་ལོ་རྒྱུས་འཕེལ་རྒྱས་ཀྱི་གནས་ཚུལ་བཅས་མཚོན་གྱི་ཡོད་རེད། ཐེངས་འདིའི་ལེ་ཚན་ནང་ལོགས་ལ་རྒྱ་གར་རྡ་རམ་ས་ལ་ལ་རྟེན་གཞི་བྱས་པའི་སྐལ་བཟང་བོད་ཀྱི་སྲོལ་རྒྱུན་ཐང་བྲིས་སྒྱུ་རྩལ་དར་སྤེལ་གླིང་དབུ་འཛུགས་གནང་མཁན་དང་འགན་འཛིན་ལྷ་བྲིས་པ་སྐལ་བཟང་དམ་ཆོས་ལགས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཐེངས་འདིའི་ལེ་ཚན་ལ་བོད་ཀྱི་སྲོལ་རྒྱུན་ལྷ་བྲིས་ཐད་ལ་བཀའ་མོལ་གནང་གར་ཕེབས་ཡོད། ཁོ་རང་ནི་བོད་ཁྱིམ་གྱི་ལྷ་བྲིས་སྡེ་ཚན་ནང་ཟུར་ཞུགས་གནང་རྗེས་ལོ་6་རིང་ལྷ་བྲིས་སྦྱངས་པ་དང་། དེ་ནས་བོད་ཀྱི་དཔེ་མཛོད་ཁང་ནས་ལྷ་བྲིས་ལོ་4་རིང་སྦྱངས་རྗེས། ཁྱོན་བསྡོམས་ལོ་10་རིང་ལྷ་བྲིས་ཆེད་སྦྱོང་གནང་ཡོད་པ་རེད་འདུག་ཁོང་གིས་ད་དུང་འཇར་མན། ཧྥ་རན་སི། སི་པེན། ཨོ་སི་ཀྲེ་ལི་ཡ་སོགས་རྒྱལ་ཁབ་ཕྱི་ནང་དུའང་ལྷ་བྲིས་རུ་ཕྱིན་འདུག་ཕྱིས་སུ་ཕྱི་ལོ་2011་ལོའི་ནང་རྡ་རམ་ས་ལ་ལ་སྐལ་བཟང་བོད་ཀྱི་སྲོལ་རྒྱུན་ཐང་བྲིས་སྒྱུ་རྩལ་དར་སྤེལ་གླིང་འདི་བཙུགས་གནང་རྗེས། ལྷ་བྲིས་དགེ་ཕྲུག་རེ་ཟུང་སྐྱེད་སྲིང་གནང་བའི་ཞོར་དུ་མུ་མཐུད་ནས་ལྷ་བྲིས་གནང་གི་འདུག་སྐལ་བཟང་དམ་ཆོས་ལགས། ད་ཁྱེད་རང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཐེངས་འདིའི་ལེ་ཚན་ལ་མཉམ་ཞུགས་གནང་བར་འཚམས་འདྲི་ཞུ་བ་དང་སྦྲགས། ཐོག་མར་དེ་ཁྱེད་རང་གིས་ད་སྐལ་བཟང་བོད་ཀྱི་སྲོལ་རྒྱུན་ཐང་བྲིས་སྒྱུ་རྩལ་དར་སྤེལ་གླིང་འདི་དབུ་འཛུགས་གནང་དུས་ཙམ་པ་དམིགས་ཡུལ་ག་འདྲའི་འདྲ་བོ་ཞིག་ཟིན་རེད་པས། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ནི་བོད་ཕྱི་ནང་ཀུན་ན་ཡོད་པའི་ནི་བོད་རིགས་སྤུན་ཟླ་རྒྱ་ཆེ་མི་མང་རྣམ་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ང་ཚོ་དེ་བཙུགས་ནས་ད་ལྟ་བར་དུ་ང་ཚོས་ཨ་ནི་བོད་པ་གི་ཨ་ནི་ཚོགས་པ་འདི་གཙོ་བོ་བཙུགས་པའི་རྒྱུ་མཚན་དགེ་བ་འདྲ་བོ་འདི་ཡང་ཁོ་བོད་པ་གི་ཨ་ནི་ ལྷ་བྲིས་སྐོར་གྱི་ཅིག་ཆེད་ལས་མཐོ་རིམ་མི་སྣ་ཚོ་གསོ་སྐྱོང་བྱེད་ཐུབ་ན་བསམ་པ་འདྲ་བོ་ཅིག་ལྷ་བྲིས་གསར་པ་སྦྱང་མཁན་མ་ཡིན་པ་ཅིག་ལྷ་ཤེས་མཁན་དེ་ཚོ་ལ་རྩ་བའི་ལག་པ་བདེ་བོ་ཡོད་པ་ཅིག་ཡིན་ནའི་ད་ཁོ་ཚོས་རང་མགོ་རང་མ་ཐོན་པ་འདྲ་བོ་ཅིག་བྱས། ད་དེ་ཁོ་རིག་གཞུང་གི་ཁུངས་རྒྱབ་ལྗོངས་བརྟན་པོ་ཡོད་པའི་ཆ་ནས་ལས་སླ་བོ་ཅིག་རེད་མི་འདུག་དེ་འདྲ་ཅིག་ལ་ཅིག་ང་ཚོས་གོ་སྐབས་འདྲ་བོ་ཅིག་སྤྲད་ཐུབ་ན་བསམ་པའི་ཐོག་ནས། ཨ་ནི་ཁོ་ཚོ་ང་ཚོ་གི་ཆེད་ལས་ཀྱི་འཛིན་གྲྭ་འདྲ་བོ་བརྩིས་ན་མི་འདུག་གང་ལྟར་དེ་འདྲ་གི་ལྷ་སྦྱང་ས་ཅིག་བཙུགས་པ་རེད། སྐལ་བཟང་བོད་ཀྱི་སྲོལ་རྒྱུན་ཐང་བྲིས་སྒྱུ་རྩལ་དར་སྤེལ་གླིང་ཟེར་ཏེ། ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་གི་ཨ་ནི་ད་ཁོ་དགོངས་འཇགས་གནང་པ་དེ་འདྲ་བྱས། ཨ་ནི་ང་ཚོ་དེའི་སྐབས་སུ་དགོངས་འཇགས་གནང་པའི་སྐབས་སུ་ད་སྐུ་མགྲོན་ཡིན་ན་ཨ་ནི་རྡ་ས་ཁང་ནས་གནད་ཡོད་མི་སྣ་གཙོ་བྱས་པའི་མི་300་ལྷག་ཙམ་འཛོམས། ཀི་ལེ་བོ་སི་རྒྱ་གར་གཞུང་གི་མགྲོན་ཁང་ཅིག་གི་ནང་ལ་དེ་འདྲ་བྱས་ནས་ང་ཚོས་མཛད་སྒོ་བཙུགས་ཡོད། ད་ད་ལྟ་བར་དུ་ང་ཚོས་ཨ་ནི་ཆེད་ལས་འཛིན་ན་མི་འདུག་གང་ལྟར་བོད་རིགས་140་ཙམ་ལ་ལས་ཀ་སྤྲད་པ་དང་གླ་ཆ་སྤྲད་པ་དང་མཉམ་དུ་ད་འདི་ལ་སླེབས་པ་ཡིན་ན་ཁོ་གླ་ཆ་སྤྲད་དགོས་རེད། ཨ་ནི་ཁོ་ལག་ཤེས་ལ་དཔག་པའི་ཐོག་ནས་ལས་ཀ་སྤྲད་དགོས་རེད། མཉམ་དུ་འདྲ་བོ་ཅིག་རེད། དེ་མཉམ་དུ། དེ་དང་མཉམ་དུ་ད་ང་ཚོའི་གཙོ་བོ་ཚོགས་པ་འདི་གི་ངོ་བོ་ཐོག་ནས་སྤྱི་ལོ་འདི་གོང་ས་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པ་ཆེན་པོ་ཨ་ནི་སྐྱ་སྟོང་གི་ཨ་ནི་མཛད་ཐང་མཐོང་བ་དོན་ལྡན་ཟེར་ཡ་དེ་ང་ཚོ་གི་གསར་རྩོམ་མཛད་ན་མི་འགྲོ། གསར་གཏོད་མཛད་ན་མི་འགྲོ། གང་ལྟར་ཀྱང་དེ་བཞེངས་ཡ་གི་གོ་སྐབས་བྱུང་བ་རེད། འོ་དེ་ལ་བརྟེན་པའི་ཐོག་ནས་ད་སྤྱི་ཚོགས་ནང་ལ་ང་ཚོའི་སྐལ་བཟང་བོད་ཀྱི་སྲོལ་རྒྱུན་ཐང་བྲིས་སྒྱུ་རྩལ་དར་སྤེལ་གླིང་ཟེར་ཡ་འདི་བཙན་བྱོལ་ནང་ལ་ཅིག་མཚན་སྙན་གྲགས་འདྲ་བོ་གང་ལ་གང་འཚམ་ཅིག་རྒྱས་སོང་། དེ་ལ་བརྟེན་པའི་ཐོག་ནས། ལགས་འོང་། ད་དེ་ནས་ཁྱེད་རང་རྣམ་པ་ཚོས་ཐང་བྲིས་དམིགས་བསལ་གྱི་ལས་གཞི་ག་རེ་གནང་ཡོད་རེད་པས། ད་ང་ཚོ་ལས་ཀ་ཅིག་ད་ཅིག་བོད་བསྟན་པ་ཆབ་སྲིད་མི་རིགས་ཀྱི་ཆེད་དུ་ཨ་ནི་ང་ཚོས་ཨ་ནི་2011་12་དུ་བ་ཡིན་ས་ཡོད། ཨ་ནི་30་དུས་དྲན་ལ་ཨ་ནི་བོད་ནང་གི་རྒྱལ་གཅེས་དཔའ་བོ་དཔའ་མོ་ཨ་ནི་ཁོ་ཚོའི་ཆེད་དུ་སྐྱེས་རྟགས་ཀྱི་ཆེད་དུ་ཨ་ནི་ད་སྐྱེས་རྟགས་ཟེར་ཡ་ཅིག་ཡོད་རེད་བ། ཨ་ནི་ཁོ་ཚོའི་ཆེད་དུ་ལྷག་པར་དུ་རང་སྲོག་མེ་ལེན་མེད་པ་ཁོ་ཚོའི་ཆེད་དུ་ཨ་ནི་ང་ཚོས་མཐོ་ཚད་ལ་ཕུ་གྲུ་15་ཡོད་པ་ཅིག་ཞེང་ཚད་ལ་ཕུ་གྲུ་8་ཡོད་པ་དེ་འདྲ་སྐུ་ཐང་ཆེན་པོ་ཅིག་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཕུལ་ཡིན། དེ་ལ་གོང་ས་རྒྱལ་དབང་ཐམས་ཅད་མཁྱེན་པའི་སྨོན་ཚིག་ལ་སོགས་པ་བྲིས་ཡོད་རེད། དེ་དང་མཉམ་དུ་ཨ་ནི་བཀའ་ཤག་གསར་པ་ང་ཚོ་སྲིད་སྐྱོང་བློ་བཟང་སེང་གེ་གི་བཀའ་ཤག་ཚོགས་ཁང་ནང་ལ་ཨ་ནི་ང་ཚོས་གྲྭ་བ་གྲྭ་ཤག་དང་རྒྱལ་སྲས་སྣ་བདུན་ལ་སོགས་པའི་དེ་འདྲ་གི་ཨ་ནི་རིན་མེད་མང་པོ་ཅིག་ཕུལ་ཡིན། དེ་དང་མཉམ་དུ་སྤྱི་འཐུས་ལྷན་ཁང་གི་ཚོགས་ཁང་གསར་པ་གི་གྲྭ་བ་གྲྭ་ཤག་ཡོངས་རྫོགས་ང་ཚོའི་ངོས་ནས་ཨ་ནི་རིན་མེད་ཐོག་ནས་འོ་དེ་འདྲ་འདྲ་བོ་བྱས་པའི་ཐོག་ནས་དེ་དང་དེ་མཚུངས་པའི་ད་ང་ཚོ་ད་ལྟ་བར་དུ་ལས་ཀ་དེ་དང་དེ་བྱེད་བཞིན་པ་རེད། ཨ་ནི་ད་ལོ་སྔ་མ་2013་གི་ཨ་ནི་འཁྲུངས་སྐར་གྱི་སྐབས་སུ་ཨ་ནི་ང་ཚོས་ད་ཅིག་རྣལ་འབྱོར་གྱི་དབང་ཕྱུག་རྗེ་བཙུན་མི་ལ་རས་པ་དེ་ཉིད་ཀྱི་མཛད་པ་ཕུ་གྲུ་70་ཡོད་པ་ཅིག་དཔེ་དེ་རིང་པོ་ཞེ་པོ་ཅིག་མཛད་པ་800་ལྷག་ཙམ་ཡོད་པ། ཨ་ནི་དེ་འདྲ་ཅིག་ང་ཚོས་དགོངས་འཇགས་བྱས། ཨ་ནི་མི་མང་ལ་གཟིགས་འབུལ་ཞུས་ནས་ད་ནི་2013་གི་སྤྱི་ཟླ་12་པའི་ཏ་རིག་12་ལ་ཨ་ནི་སི་པེན་ནས་ང་ཚོས་འགྲེམས་སྟོན་ཞིག་བྱེད་ཐུབ་སོང་། ལགས་སེ། ད་ཐང་ག་བྲིས་དུས་ཙམ་པ། ཚོན་ལ་སྐད་ཆ་བཤད་ཡོང་དུས་ཙམ་པ་སེམས་ལ་ག་རེ་ངེས་པར་དུ་ངེས་དགོས་རེད། གལ་ཆེ་ཤོས་དེ་སྤྱིར་བཏང་གི་ཐང་ག་ལ་རིགས་ཁ་ཤས་སུ་དམར་ཐང་། མཚལ་ཐང་། མཚལ་ཐང་དང་དམར་ཐང་གཉིས་ཀ་གཅིག་པ་རེད། ཨ་ནི་གསེར་གྱི་ཐང་ག་དངུལ་གྱི་ཐང་ག་ཨ་ནི་བསམ་གྲུབ་ཀྱི་ཐང་ག་ཨ་ནི་མུ་ཏིག་གི་ཐང་ག་ཨ་ནི་ཐང་ནག་ཡོད་རེད་བ། ཐང་ག་ནག་པོ་ནག་ཐང་། ཨ་ནི་འོ་དེ་འདྲ་གི་རིགས་མང་པོ་ཅིག་ཡོད་རེད། ཡིན་ན་ད་ཚོན་ཁྲ་སྣོལ་མི་ཉན་པ་ག་རེ་ཡོད་རེད་ལབ་པ་ཡིན་ན། སྐུ་མདོག་དེ་སྣོལ་ཉན་གི་མ་རེད། སོ་སོ་རང་དབང་ཡོད་མ་རེད། སྐུ་མདོག་ཡིན་ན་དཔེར་ན་སྤྱན་རས་གཟིགས་ཕྱག་བཞི་པ་ཡིན་ན་སྐུ་མདོག་དཀར་པོ་རེད་བ། སྐྱོན་གྱིས་མ་གོས་སྐུ་མདོག་དཀར། རྫོགས་སངས་རྒྱས་ཀྱི་དབུ་ལ་བརྒྱན། ཐུགས་རྗེ་ཅན་གྱིས་འགྲོ་ལ་གཟིགས། སྤྱན་རས་གཟིགས་ལ་ཕྱག་འཚལ་ལོ་ཞེས་པ་ཡིན་ན་ཁོ་སྐུ་མདོག་དཀར་པོ་རེད་འདུག་སྤྱན་རས་གཟིགས་སྐུ་མདོག་དཀར་པོ་དེ་སྤྱིར་བཏང་གི་སྤྱན་རས་གཟིགས་སྐུ་མདོག་དམར་པོ་ཡོད་རེད། སྔོན་པོ་ཡོད་རེད། མང་པོ་ཡོད་རེད། རྒྱལ་བ་རིགས་ལྔ་ངོ་བསྒྱུར་ན་སྐུ་མདོག་ལྔ་དེ་འདྲ་སླེབས་ཡོད་རེད། དེ་ཡིན་ན་ད་ལྟ་སྤྱན་རས་གཟིགས་སྐུ་མདོག་དཀར་པོ་དེ་བསམ་པ་ཡིན་ན་ངེས་པར་དུ་དཀར་པོ་བྱེད་དགོས་རེད་མ་གཏོགས་གཞན་པ་གང་བྱུང་མང་བྱུང་བཏང་ནས་ཏག་ཏག་བསྡད་དགོས་པ་མ་སྒྲུབ་ཐབས་དང་མཐུན་གི་མ་རེད་བ། དེ་རང་དབང་ཡོད་མ་རེད། ཚོན་ཁྲ་སྐུ་མདོག་དེ་ལ་བསྒྱུར་ནས་འགྱུར་བ་བཏང་ཡ། ང་དེ་སྣང་བ་འགྲོ་གི་མི་འདུག་འགྲོ་རྗེ་བཙུན་སྒྲོལ་མ་དཀར་པོ་ཅིག་བཞེངས་ན་ད་འདི་སྐུ་མདོག་དཀར་པོ་དེ་ང་སྣང་བ་འགྲོ་གི་མི་འདུག་སྔོན་པོ་ཅིག་བཏང་ཞིག་ལབ་ན་འགྲིག་གི་མ་རེད། ཨ་ནི་རྗེ་བཙུན་སྒྲོལ་ལྗང་ཡིན་ན་ད་ག་རང་སྐུ་མདོག་ལྗང་གུ་བཏང་རྒྱུ་རེད་མ་གཏོགས་གཞན་པ་བཏང་པ་དེ་གི་ད་ཅིག་སྣང་འགྲོ་མ་འགྲོ་སྐད་ཆ་མ་རེད། ཁོ་སྒྲུབ་ཐབས་ཅིག་དང་བླ་མ་གོང་མ་ཅིག་གི་ཤུགས་རྐྱེན་ཅིག་ཡོད་རེད་བ། འོ་དེ་ཏག་ཏག་ཟིན་དགོས་རེད་བསམ་གི་རེད། དེ་མ་གཏོགས་དེང་སང་རི་མོ་འདྲ་མི་འདྲ་སླེབས་ཡོང་གི་འདུག་ཁོ་སྣང་བ་འགྲོ་མ་འགྲོ་ད་ཁོ་འདི་འདྲ་ཅིག་དགོས་ཀྱི་འདུག་ཟེར། ཅིག་ཨོ་ཌར་བཏང་པ་མངགས་པ་ད་སོ་སོ་གི་ད་ག་རང་ད་སྒོར་མོ་ཆེད་དུ་བྲིས་བཞག་ཡོད་རེད་བ། དེ་འགྲིག་གི་མ་རེད་བ། ལོ་ལོ་དེ་ཚོང་གི་འགྲོ་སྟངས་ཁོ་ལུགས་སྲོལ་གཅིག་ཡོད་རེད། ལགས་སེ། ད་དེང་སང་བོད་ཕྱི་ནང་གཉིས་ནས་ཐང་ག་བྲིས་མཁན་མང་པོ་ཡོད་དུས་ཙམ་པ། ཁྱེད་རང་གི་དགོངས་ཚུལ་ལ་ཐང་ག་བྲིས་མཁན་ཚོའི་སེམས་ལ་ངེས་པར་དུ་ག་རེ་ངེས་དགོས་རེད་པས། ཐང་ག་བྲིས་མཁན་ཁོ་ཚོ་གི་གཙོ་བོ་སེམས་ལ་ཉར་དགོས་ཡ་དེ། ཡར་རྒྱས་ཀྱི་རྣམ་པ་ལ་མཐའ་ཡོད་མ་རེད། གསར་གཏོད་བྱེད་དགོས་པ་དཔེ་གལ་ཆེན་པོ་རེད། གསར་གཏོད་བྱེད་པ་ལ་ཅིག་ང་ཚོའི་རིག་གཞུང་གི་རྒྱ་ལས་མ་ཡལ་བ་ཅིག་ད་རིག་གཞུང་ཟེར་ན་ཐང་གའི་གཙོ་བོ་ཐིག་རྩ་དང་སྐུ་མདོག་དང་སྒྲུབ་ཐབས་ཅིག་ཡོད་རེད་བ། འོ་དེ་ཚོ་དང་མ་འགལ་བ་ཅིག་བྱེད་དགོས་པ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་དང་མཉམ་དུ་ད་ཅིག་གསར་གཏོད་བྱེད་ན་ཅིག་ངེས་པར་དུ་གསར་གཏོད་བྱེད་དགོས་པ་དཔེ་གལ་ཆེན་པོ་རེད། ཨ་ནི་ཁོ་དུས་རབས་དང་མཐུན་པའི་ཐོག་ནས་ཅིག་འགྲོ་ཐུབ་ན་ཁོ་ཡག་པོ་ཡོད་རེད། ཁོ་ག་རེ་ཟེར་དགོས་རེད། བྱ་དངོས་གང་དང་གང་ཡིན་ན་འགྱུར་བ་འགྲོ་དགོས་རེད་བ། ཨ་ནི་ང་ཚོ་ཐང་གའི་འབྲི་ལུགས་འདི་ཡིན་ན་འདྲ་ག་རེ་ཡིན་ན་ཅིག་འགྱུར་བ་ཏན་ཏན་འགྲོ་ཡོང་གི་འདུག་ཡིན་ན་ད་འགྲོ་བ་དེ་ལ་ཅིག་ཁོ་ཐིག་རྩ་དང་ཨ་ནི་སྒྲུབ་ཐབས་དང་འོ་དེ་ཚོ་རྒྱ་ལས་མ་འགལ་བ། དེ་ཚོ་གཞུང་ལུགས་དང་མ་འགལ་བ་ཅིག་བྱེད་དགོས་དཔེ་གལ་ཆེན་པོ་རེད་ཞུ་གི་ཡོད། ཨ་ནི་ཐིག་རྩ་དང་གཞུང་ལུགས་ནི་མ་རེད། ཐིག་རྩ་དང་སྒྲུབ་ཐབས་ནི་ཡོད་ཚད་ཡོད་ཅིག་ལ་ཨ་ནི་ཡར་རྒྱས་ཀྱི་རྣམ་པ་འགྲོ་གི་མ་རེད་བ། ཨ་ནི་ཁོ་ཚ་ཚ་ཕར་ཕར་ནང་བཞིན་གཅིག་པ་རང་འདྲ་བོ་ཆགས་ཀྱི་མ་རེད་པས། དེ་འདྲ་བསམ་བློ་ནང་ཡོད་ཀྱི་རེད། དེ་མ་རེད། དེ་ལོགས་ཀ་རེད། ཁོ་རི་མོའི་རྣམ་པ་ཅིག་ཡིན་ཙང་ཁོ་ལ་སྒྱུ་རྩལ་ཟེར་ད་ཁོ་ཉམས་ཆག་གཏོང་སྟངས་དང་ཁོ་ཡུལ་ལྗོངས་ཀྱི་བཀོད་པ་དང་ག་རེ་གི་ཐོག་ནས་ཡིན་ན་ཁོ་ཡར་རྒྱས་བཏང་ཡ་མང་པོ་ཅིག་ཡོད་རེད་བསམ་གྱི་འདུག་དཔེར་ན། ད་འདྲ་བྲིས་རི་མོ་ནང་བཞིན་ཚུར་ཨ་ནི་ཐང་གའི་དབྱིབས་དུ་མ་བཀོད་ཡ་ནི་ཁོ་ལ་སྒང་ལ་ཅིག་དེ་དང་དེ་མཚུངས་པའི་ཅིག་མང་པོ་ཅིག་སྒང་ལ་ཨ་ནི་ཅིག་འདྲ་རིས་ཟེར་ན་མི་འདུག་གང་ལྟར་ཀྱང་དངོས་སུ་གི་ཅིག་གཟུགས་བརྙན་འབུར་དུ་ཐོན་པ་དེ་འདྲ་སྒང་ལ་འབད་བརྩོན་བྱེད་ཡ། དེང་སང་དབྱིན་ཇི་སྐད་མ་སོང་ན་3D་ཟེར་ཡ་འདུག་འོ་དེ་འདྲ་སྒང་ལ་ཚུར་དོན་དག་དེ་ལ་ཅིག་མང་པོ་ཅིག་ཡོད་རེད་བསམ་གི་ཡོད་རེད། འོ་དེ་འདྲ་དེ་ཚོའི་ཐོག་ནས་ཨ་ནི་ཡར་རྒྱས་གཏང་དགོས་ཡ་དང་སེམས་ལ་ཉར་དགོས་ཡ་ད་གཙོ་བོ་རྡོག་རྡོག་དེ་སྒྲུབ་ཐབས་དང་ཐིག་རྩ་དང་འོ་དེ་ཚོ་དཔེ་གལ་ཆེན་པོ་རེད་བསྡད་ཡོད་རེད། ཡིན་ན་ཐིག་རྩ་ཡོད་ཙམ་ཅིག་གིས་ཁོ་ཡར་རྒྱས་བཀག་བྱ་རྩ་བ་ཉིད་ནས་ཡོད་པ་མ་རེད། གང་ཡིན་ཟེར་ན་ཁོ་ཐང་གའི་བྲིས་ལུགས་མ་འདྲ་བ་མང་པོ་སླེབས་ཡ་འདི་ཡར་རྒྱས་ཀྱི་རྣམ་པ་རེད་པ། བྲིས་རྒྱུན་ཆེན་པོ་བཞི་བྱུང་བ་དེ་ཡར་རྒྱས་ཀྱི་རྣམ་པ་རེད་པ། འོ་དེ་ག་རེ་བྱས་ནས་བྱུང་བ་རེད། ཁོ་ཐིག་རྩ་ཡོད་ཙང་ཁོ་ཡར་རྒྱས་ཀྱི་རྣམ་ཐིག་རྩ་ཡོད་ནས་བཀག་བྱ་གི་ཐོག་ནས་རེད་མི་འདུག་བ། ཁོ་ཡར་རྒྱས་ཀྱི་རྣམ་པ་སླེབས་འདུག་བ། ཐིག་རྩ་བཀག་བྱ་མིན་ཙང་ཡར་རྒྱས་ཀྱི་རྣམ་པ་མང་པོ་ཅིག་གཏོང་ཡ་འདུག་བ། འོ་དེ་འདྲ་འདྲ་བོ་ཅིག་རེད། ལགས་སེ། སྐལ་བཟང་རྣམ་རྒྱལ་ལགས། ད་དུས་ཚོད་ཀྱི་རྐྱེན་པས་དེ་རིང་གི་ལེ་ཚན་འདི་ད་ག་ཙམ་ཞིག་ཡིན། ཁྱེད་རང་གིས་དུས་ཚོད་བཏོན་གནང་བྱས་ཐེངས་འདིའི་ལེ་ཚན་ལ་མཉམ་ཞུགས་གནང་བར་ཐུགས་རྗེ་ཆེ། དམིགས་བསལ་རྒྱ་བློ་བཟང་བཀྲ་ཤིས་ཟེར་བའི་མི་ཚེའི་ལོ་རྒྱུས་ཐོག་ནས་སྐབས་དེར་རྒྱ་ནག་གཞུང་གིས་བོད་ནང་བཙན་འཛུལ་བྱས་པའི་གནས་སྟངས་སྤྱི་དང་། རྒྱ་དང་བོད་དམག་གཉིས་དབར་གྱི་དམག་འཐབ་ཀྱི་ཐབས་ཇུས་དང་རྒོལ་བྱེད་སྟངས་སོགས་དྲག་པོའི་གནས་སྟངས་སོགས་ཀྱི་སྐོར། ལོ་རྒྱུས་ཀྱི་དེབ་རྩོམ་པ་པོ་དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གི་གྲོས་སྟོན་ཟུར་པ་སྐུ་ངོ་ཚེ་རིང་དབང་ཕྱུག་ལགས་སུ་བཀའ་འདྲི་ཞུས་པ་ཞིག་སྙན་སྒྲོན་ཞུ་གི་ཡིན། ཐེངས་འདིའི་བཅར་འདྲིའི་ལེ་ཚན་ནང་བོད་ཀྱི་རྒྱལ་པོ་སྲོང་བཙན་སྒམ་པོ་བར་དུ་བོད་ནང་དུ་བོད་སྨན་རྣམས་བོད་པ་རང་ཉིད་ཀྱིས་རང་རྐྱ་འཕེར་བ་ཞིག་ཡིན་ནམ། ཡང་ན་ཕྱིའི་སྨན་དཔྱད་དར་ཡོད་མེད་སྐོར་དང་། དམིགས་བསལ་དེ་སྔ་བོད་ཀྱི་བཙན་པོའི་སྐབས་བོད་ཀྱི་མཁས་པས་བརྩམས་པའི་སྨན་གྱི་དཔེ་ཆ་རྙིང་པ་རྒྱ་གར་ནང་ད་ལྟ་ཡང་མཇལ་རྒྱུ་ཡོད་མེད་སྐོར་ལ། རྒྱ་གར་ཝཱ་ར་ཎ་སིའི་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་དགེ་རྒན་ཆེན་མོ་སློབ་དཔོན་རྡོ་རྗེ་དགྲ་འདུལ་ལགས་སུ་གཡུ་སྒྲོན་ལགས་ཀྱིས་བཀའ་འདྲི་ཞུས་པ་ཞིག་གསན་རོགས་གནང་། ཐེངས་འདིའི་བཅར་འདྲིའི་ལེ་ཚན་ནང་བོད་ཀྱི་གསོ་བ་རིག་པའི་མ་ཕྱི་དཔལ་ལྡན་རྒྱུད་བཞི་དེ་ནི་སངས་རྒྱས་བཀའ་དང་བོད་ཀྱི་མཁས་པས་མཛད་པའི་བསྟན་བཅོས་བཅས་བཞེད་པ་མི་འདྲ་བ་ངོས་འཛིན་གནང་མཁན་ཡོད་ཀྱང་། རྒྱ་གར་ཝཱ་ར་ཎ་སིའི་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་གསོ་རིག་སྨན་དགེ་ཆེན་མོ་རྡོ་རྗེ་དགྲ་འདུལ་ལགས་ཀྱིས་ཉམས་ཞིབ་གནང་བ་བརྒྱུད། བོད་ཀྱི་རྒྱལ་པོ་སྲོང་བཙན་བར་དུ་བོད་ཀྱི་སྨན་ལག་ལེན་ཁོ་ན་བྱས་པ་ལས་ཕྱིའི་སྨན་གཞུང་དང་སྨན་བཅོས་རྩ་བ་ནས་དར་མེད་པའི་སྐོར་དང་། ལྷག་དོན་ལྷ་ཐོ་ཐོ་རི་གཉན་བཙན་སྐབས་ལ་རྒྱ་གར་ནས་བི་ཇི་དགའ་བྱེད་དང་བི་ལ་དགའ་མཛེས་གཉིས་བོད་དུ་ཡོང་ནས་བོད་ལ་སྨན་གཞུང་དར་བའི་སྐོར་བོད་སྨན་ལོ་རྒྱུས་ནང་འཁོད་པ་དེ་ནི་སྐབས་དེའི་ནང་ཆོས་བོད་ལ་དར་བར་བརྟེན་ནས་རྒྱ་གར་གྱི་སྨན་གཞུང་བོད་ལ་དར་ཚུལ་བཤད་སྲོལ་བྱུང་བ་ལས། དོན་དུ་རྒྱ་གར་གྱི་སྨན་གྱི་ལོ་རྒྱུས་ནང་དུ་གསལ་མེད་པ་མ་ཟད། རྒྱ་གར་གྱི་མཁས་པའི་ནང་ལ་ཡང་ཤོད་རྒྱུ་མེད་པའི་སྐོར་ངོ་སྤྲོད་གནང་བྱུང་། ད་རྒྱལ་རབས་འདི་བར་དུ་སྲོང་བཙན་སྐབས་འདི་ད་སྨན་དཔྱད་དང་ཅིག་རིག་གནས་དང་འདི་ཚོ་ཚང་མ་ཨ་ནི་བོན་རེད་ཤག་ཟེར་ཏེ། ད་ལྷ་ཐོ་ཐོ་རི་གཉན་བཙན་བར་དུ་ད་བོན་གྱི་སྨན་དཔྱད་དང་བོན་གྱི་རིག་གཞུང་དང་བོན་རང་ཡིན་པ་མ་གཏོགས་ཅིག་ཨ་ནི་ནང་པའི་གཞུང་ལ་སོགས་པ་དང་གཞན་གྱི་ཨ་ནི་གཞུང་ད་ཡོད་མ་རེད་པ། ཨ་ནི་ཕྱི་ལོགས་ནས་བྱུང་བ་ཡང་དཀོན་པོ་རེད་པ། ཡོད་མ་རེད་པ། འོ་དེ་འདྲ་རེད། བྱས་ཙང་བོན་རང་ཡིན་པ་ཆགས་བསྡད་ཡོད་རེད། དེ་ནས་ད་ལྷ་ཐོ་ཐོ་རི་གཉན་བཙན་སྐབས་དུ་ལ་རྒྱ་གར་ནས་ཅིག་བི་ཇི་དགའ་བྱེད་དང་བི་ལ་དགའ་མཛེས་གཉིས་སླེབས་ནས་ཨ་ནི་སྨན་གྱི་སྲོལ་ཚུགས་པའི་སྐད་ཆ་དང་། ཨ་ནི་ལྷ་ཐོ་ཐོ་རི་གཉན་བཙན་སྐབས་དུ་ལ་རྒྱ་གར་ནས་ཨ་ནི་ད་ནང་ཆོས་དར་བའི་ལོ་རྒྱུས་དེ་འདྲ་ཡོད་རེད་པ། ལྷ་ཐོ་ཐོ་རི་གཉན་བཙན་སྐབས་དུ་ལ་རྒྱ་གར་ནས་ནང་ཆོས་དར་བ་སོང་ཙང་ཨ་ནི་མི་གཅིག་གིས་ཅིག་ད་ང་ཚོ་མ་སོང་ཅིག་ཞབས་པད་ལྷམ་འགེབས་ཟེར་ཡ་ཅིག་ཡོད་རེད་པ། འདི་ནང་བཞིན་བྱས་ནས་ཨ་ནི་གསོ་བ་རིག་པ་འདི་ཡང་ཨ་ནི་ལྷ་ཐོ་ཐོ་རི་གཉན་བཙན་སྐབས་ལ་ཨ་ནི་རྒྱ་གར་ནས་དར་རེད་ཟེར་འདྲ་བོ་འདི་འདྲའི་འདྲ་བོ་ཅིག་གི་ལོ་རྒྱུས་ཙམ་མ་གཏོགས་ཅིག་གིས། རྒྱ་གར་ཁོ་རང་ཚོ་མཁས་པའི་ནང་ལ་ཨ་ནི་བི་ཇི་དགའ་བྱེད་དང་བི་ལི་དགའ་མཛེས་ཟེར་དེ་བཤད་ཡ་གང་ཡང་མི་འདུག་བ། ང་ཚོའི་གི་ལོ་རྒྱུས་ནང་ལ་དེ་འདྲ་བཤད་བསྡད་པ་མ་གཏོགས། ད་འདི་ཡང་ཅིག་ནང་པའི་གི་སྨན་གཞུང་དར་བ་སོང་ཙང་འདི་ཡི་གི་ཨ་ནི་འདི་དུས་སྐབས་ལ་གསོ་བ་རིག་པ་དར་རེད་ཟེར་ནས་ཅིག་ད་ཅིག་དཔེ་དཀའ་བཤད་མེད་འགྲོ་བསམ་བསམ་འདྲ་བོ་ཅིག་མ་གཏོགས། ཅིག་བི་ཇི་དགའ་བྱེད་བི་ལི་དགའ་མཛེས་དེ་ཚོ་རྒྱ་གར་ནང་ལ་གྲགས་བསྡད་པ་ཅིག་རེད་མི་འདུག་ཅིག་རྙེད་གི་མི་འདུག་སྐད་ཆ་དེ་འདྲ་དྲིས་ཡིན་དེ་ཞེ་དྲག་པ་ཚུགས་གི་མི་འདུག་འོ་དེ་འདྲའི་འདྲ་བོ་ཞིག་འདུག་རྒྱ་གར་ཁོ་རང་ཚོའི་ལོ་རྒྱུས་ནང་ལ་དམིགས་བསལ་གྱི་ཅང་བི་ལི་དགའ་བྱེད་བི་ཇི་དགའ་བྱེད་ཟེར་དེ་འདྲ་གང་ཡང་རྙེད་གི་ཟེར་མི་འདུག་ཡིན་ན་ཡང་ད་འདྲ་བོ་འདྲ་བོ་དེ་འདྲ་ཡོད་སྲིད་ཀྱི་རེད་བ། འོ་དེ་འདྲའི་འདྲ་བོ་རེད་ཤག་བྱས་ཙང་། ད་ལྷ་ཐོ་ཐོ་རི་གཉན་བཙན་ནས་སྲོང་བཙན་སྒམ་པོའི་བར་དུ་ཨ་ནི་རྒྱལ་རབས་ལོ་རྒྱུས་དེ་ཚོ་ནང་ལ་ཨ་ནི་ལྷ་ཐོ་ཐོ་རི་གཉན་བཙན་བར་དུ་ད་བོན་པོའི་སྨན་གཞུང་དང་དེ་ཚོ་ཡིན་པ་བྱས། ཨ་ནི་ལྷ་ཐོ་ཐོ་རི་གཉན་བཙན་ནས་ཨ་ནི་ད་ལྟ་སྲོང་བཙན་སྒམ་པོའི་བར་དུ་ཨ་ནི་བོན་གྱི་རང་ཡིན་པ་ཅིག་གསུངས་ཡོད་རེད། གང་ཟེར་ན་ད་ལྟ་དེ་ག་ས་ཕུན་སུམ་ཚོགས་པའི་བོན་རྒྱལ་བཞི་ཟེར་ནས་གསུངས་ཡོད་རེད། ལོ་རྒྱུས་ནང་ལ་ད་ཕུན་སུམ་ཚོགས་པའི་བོན་རྒྱལ་བཞི་ཟེར་དེ་ལྷ་ཐོ་ཐོ་རི་གཉན་བཙན་གྱི་སྲས་ཁྲི་གཉན་གཟུངས་བཙན། ཁྲི་གཉན་གཟུངས་བཙན་གྱི་སྲས་འབྲོང་གཉན་ལྡེའུ། འབྲོང་གཉན་ལྡེའུ་གི་སྲས་སྟག་རི་གཉན་གཟིགས། སྟག་རི་གཉན་གཟིགས་ཀྱི་སྲས་གནམ་རི་སྲོང་བཙན་བྱས་ནས་ཁྲི་གཉན་གཟུངས་བཙན་འབྲོང་གཉན་ལྡེའུ་སྟག་རི་གཉན་གཟིགས་གནམ་རི་སྲོང་བཙན་བར་དུ་འདི་རྒྱལ་པོ་བཞི་འདི་ལ་ཨ་ནི་ཕུན་སུམ་ཚོགས་པའི་བོན་རྒྱལ་བཞི་ཟེར་ནས་གསུངས་ཡོད་རེད། འདི་སོང་ཙང་ཕུན་སུམ་ཚོགས་པའི་བོན་རྒྱལ་རེད་འདུག་བོན་གྱི་རྒྱལ་པོ་ཟེར་དགོས་འདུག་ད་བོན་རང་མ་གཏོགས་མེད་པ་ཡིན་གྱི་རེད། ཨ་ནི་འདི་མ་ཟད་ཨ་ནི་ལྷ་ཐོ་ཐོ་རི་གཉན་བཙན་གྱི་སྲས་འདི་ཁྲི་གཉན་གཟུངས་བཙན་རེད་བ། ཁྲི་གཉན་གཟུངས་བཙན་ལ་མིང་གཞན་དག་ཅིག་ལ་ཀླུ་གཉན་གཟུངས་བཙན་ཟེར་གྱི་རེད། ཀླུ་གཉན་གཟུངས་བཙན་ཟེར་དེ་ག་ཟེར་ན་ཁྲི་སྲོང་ལྡེ་བཙན་ལ་ད་སྲས་མོ་ཡོད་པའི་སྐད་ཆ་རེད། སྲས་མེད་རེད་བ། རྒྱལ་རྒྱུད་འཛིན་མཁན་གྱི་སྲས་མེད་དུས་ཨ་ནི་ད་ཁོ་རང་གི་སྐུ་གཤེན་ཡོད་ས་རེད། སྐུ་གཤེན་སུ་ཟེར་ན་ང་ཚོ་ནི་ད་དེང་སང་ཡིན་ན་ཅིག་རྒྱལ་པོ་གི་འཕྲོད་བསྟེན་ལ་གཟིགས་མཁན་གྱི་དེ་འདྲའི་བླ་མའི་བཟོ་འདྲ་ཡིན་ས་རེད། བྱས་ཙང་དེ་འདྲའི་གི་ད་ཆ་གཤེན་ཟེར་གི་འདུག་སྐུ་གཤེན་དེ་འདྲའི་གཉིས་ཡོད་ས་རེད། འདི་གཉིས་དེ་འདྲའི་གི་ཨ་ནི་ཁྲི་གཉན་ད་ཁོང་ལ་ཨ་ནི་སྨན་བཅོས་བྱས། ཨ་ནི་ཀླུ་སྨན་དང་ཀླུ་སྨན་གྲུབ། ཨ་ནི་འདི་འདྲ་བྱས་ནས་ཨ་ནི་གཞུག་ལ་ཨ་ནི་ལྷ་ཐོ་ཐོ་རི་གཉན་བཙན་ལ་ཁྲི་གཉན་གཟུངས་བཙན་འཁྲུངས་ཡིན་ས་རེད། བྱས་ཙང་མཚན་དེ་ལ་ཁྲི་གཉན་གཟུངས་བཙན་ཚབ་ལ་ཀླུ་གཉན་གཟུངས་བཙན། ཨ་ནི་གཞུག་ལ་ཁྲི་གཉན་གཟུངས་བཙན་འདི་འདྲ་བཏགས་ཡོད་རེད། འདི་ཚོ་ཡང་སྨན་བཅོས་བྱེད་མཁན་དང་ཨ་ནི་ཅིག་སྲས་མེད་དུས་སྐབས་ལ་སྲས་འཁྲུངས་ཡ་ཆེད་དུ་སྨན་ཕུལ་བ་དང་ཅིག་ཀླུ་སྨན་གྲུབ་ཡ་སོགས་འདི་ཚོ་ཚང་མ་བྱེད་མཁན་འདི་ཚོ་ཨ་ནི་བོན་པོ་གི་སྨན་པ་རེད་འདུག་ག་བོན་པོའི་སྨན་པ་རེད་ཤག་འོ་དེ་འདྲ་ཆགས་ཀྱི་འདུག་ད་ག་ནང་བཞིན་གྱི་ད་ང་རང་ཚོ་གི་ད་ཅིག་ག་ཚོད་ད་ལྟ་དེ་སྨན་དཔྱད་ཆེན་མོ་གྱུར་ཡོད་རེད་པ། ད་མེས་ཨག་ཚོམ་སྐབས་ལ་འདི་དུས་སྐབས་ལ་ཅིག་ང་ཚོ་ལྕོག་ལ་སྨན་པ་ཟེར་མཁན་འདྲ་བོ་ཨ་ནི་ཅིག་འདི་འདྲའི་ད་བསྒྱུར་མཁན་དང་སྨན་དཔྱད་ཆེན་མོ་བསྒྱུར་མཁན་གྱི་རིང་ལ་ཅིག་ལྕོག་ལ་སྨན་པ་དང་ཁར་ཚ་ད་ཅིག་མི་ཁ་ཤས་བྱས་པ་ཁོང་ཚོ་ཚང་མ་ཡང་ཨ་ནི་ཁྱུང་པོ་སྡོམ་ཚུགས་དང་ཁྱུང་པོ་ག་ས་ཅིག་ཅིག་ཟེར་མཁན་རེད། འདི་ཚོ་ཚང་མ་ཡང་བོན་པོ་མཁས་པ་རེད་འདུག་བ། འདི་འདྲ་རེད་འདུག་ད་མིང་ཁོ་རང་ནས་ཏོག་ཙམ་ཧ་གོ་གི་ར། བྱས་ཙང་གཞུང་འདི་ཚོ་ནང་ལ་བོན་པོ་མཁས་པ་ཡིན་པ་ཤེས་ཀྱི་འདུག་བ། འདི་འདྲ་རེད་ཤག་ད་ག་ནང་བཞིན་གྱི་ལོ་རྒྱུས་གཞན་དག་འདི་ཚོ་ནང་ལ་ཡིན་ན་ཡང་ཨ་ནི་ད་ལྟ་མང་པོ་ཅིག་གི་ནང་ལ་ཨ་ནི་འདི་བར་དུ་བོན་གྱི་མ་གཏོགས་ཨ་ནི་བྱུང་ཡོད་མ་རེད། དཔེར་ན་ལྷ་ཐོ་ཐོ་རི་གཉན་བཙན་ཁ་ཐུག་ལ་ཨ་ནི་ཅིག་ག་རེ་ཟེར་ད་མེ་ཏོག་བཞི་ནས་ཨ་ནི་འདིའི་དོན་ཤེས་པར་འགྱུར། འདི་མ་གཏོགས་ཨ་ནི་ད་ལྟ་ཨ་ནི་བའི་གསང་བ་སྙིང་པོ་གསང་བ་ཟེར་ནས་མིང་བཏགས་ནས་སྲོང་བཙན་སྒམ་པོ་བར་དུ་ཨ་ནི་བའི་སྦས་ནས་བཞག་པ་ནང་བཞིན་དུ་ཨ་ནི་ཁོ་དར་ཡ་དེ་དར་ཡོད་མ་རེད། ཁོ་བོད་ཀྱི་ནང་བཞག་བཞག་རེད་པ། ཨ་ནི་བྱས་ཙང་རྒྱལ་པོ་གི་ད་བང་མཛོད་ནང་ལ་བཞག་བཞག་ནས་མ་གཏོགས་མཆོད་པ་བྱས་ནས་བཞག་པ་མ་གཏོགས་ཨ་ནི་འཕྲིན་ལས་འདྲ་བོ་བྱུང་ཡོད་མ་རེད་པ། འོ་འདི་འདྲ་འདྲ་བོ་རེད་དོ། འདི་འདྲ་གི་ལོ་རྒྱུས་ཡོད་རེད། ཨ་ནི་ད་ག་ནང་བཞིན་སྨན་གྱི་གཞུང་འདྲ་བོ་ཆ་བཞག་པ་ཡིན་ན་ཡང་སྔས་མ་ད་རྒྱ་གར་གྱི་ཚེའི་རིག་བྱེད་ཀྱི་སྨན་པ་མཁས་པ། གྷི་རིག་གི་སྨན་པ་མཁས་པ། ད་ག་བཞིན་རྒྱ་ནག་གི་སྨན་པ་མཁས་པ་ལ་སོགས་པ་ད་སྨན་གཞུང་དེ་འདྲ་མང་པོ་ཞེ་པོ་ཅིག་བསྒྱུར་བཅུག་ཞེ་པོ་བྱས་པའི་ལོ་རྒྱུས་ཡོད་རེད་པ། རྒྱལ་པོ་དེ་ཚོ་ཡིན་ན་ཡང་འདི་ཚོ་ཨ་ནི་ཅིག་རྒྱལ་པོའི་གི་ཕོ་བྲང་གི་བང་མཛོད་ང་ཚོ་མ་དེང་སང་ནས་དཔེ་མཛོད་བཟོ་འདྲ་འདིའི་ནང་ལ་བཞག་བཞག་ནས་མ་གཏོགས་ཅིག་གི་མཛད་འཕྲིན་རྒྱས་པ་དེ་འདྲ་བྱུང་ཡོད་ས་མ་རེད། བྱས་ཙང་སྐབས་རེ་སྐབས་རེ་རྒྱལ་པོ་དེ་ཚོ་གི་ཨ་ནི་ས་སྲུང་ལ་བཏང་བྱས་ནས་བོད་མཐའ་མཚམས་སྲུང་མཁན་ལ་བཏང་དུས་སྐབས་ལ་ཨ་ནི་ཡག་པོ་སྲུང་བ་ནི་རྔན་པ་ལ་ཨ་ནི་སྨན་གཞུང་དེ་ཚོ་སྤྲད་ཀྱི་འདུག་བ། ཡོངས་ལ་ཁྱབ་ཀྱི་ཡོད་ས་མ་རེད། ད་སྨན་གཞུང་དེ་འདྲ་བའི་རྔན་པ་ལ་སྤྲད་པའི་ལོ་རྒྱུས་དེ་འདྲ་མང་པོ་ཡོད་རེད། དེ་ཡིན་པ་སོང་ཙང་ད་ཁོ་ཁྱབ་ཆེན་པོ་མེད་པ་དེ་འདྲ་རེད་དོ། ད་འདི་ཡང་གང་ཡོད་པ་དེ་ཨ་ནི་རྒྱལ་པོ་ཁོ་རང་ཚོ་བླ་སྨན་པ་དེ་ཚོ་བོན་པོ་འདུག་བ་མང་ཆེ། འདི་སོང་ཙང་ཅིག་ཕལ་ཆེར་ད་སྲོང་བཙན་སྒམ་པོ་བར་དུ་ཕལ་ཆེར་ད་བོད་རང་གི་རིག་གནས་དར་ར་མ་གཏོགས་ཨ་ནི་སྨན་འདྲ་བོ་ཡིན་ན་སྨན་དཔྱད་དེ་ཚོ་བོན་གྱི་སྨན་གཞུང་དང་འདི་འདྲ་གི་མ་གཏོགས་ཨ་ནི་ཕྱིའི་ཕྱོགས་གཞན་ནས་བྱུང་བའི་གི་སྨན་དཔྱད་ཀྱི་གཞུང་ལུགས་དེ་ཚོ་དར་མེད་པ་འདྲ་བོ་ཅིག་རེད་ཤག་ད་སྲོང་བཙན་སྒམ་པོ་ནས་ཨ་ནི་མིའི་ཡི་གེ་སྲོལ་གཏོད་པ་དང་རྒྱལ་ཁམས་ཆམ་ལ་ཕབ་པ་གཏན་ལ་ཕབ་པ་དང་ཨ་ནི་མང་པོ་ཞེ་པོ་ཅིག་བྱུང་རེད་བ། ད་དེ་ནས་བྱས་ནས་ཨ་ནི་མིའི་ཁྱབ་གདལ་འདྲ་བོ་ནང་པའི་ཆོས་དང་ཚང་མ་ད་མཉམ་དུ་ཁྱབ་གདལ་བྱུང་རེད་བ། འདི་འདྲ་བྱས་ནས་མ་གཏོགས་འདི་བར་དུ་ཕུན་སུམ་ཚོགས་པའི་བོན་རྒྱལ་བཞི་ཟེར་ནས་ཁྲི་གཉན་སྲོང་བཙན་ཡབ་བར་དུ་ ལྷ་ཐོ་ཐོ་རི་གཉན་བཙན་ནས་བྱས་ནས་འདི་བར་དུ་ཕུན་སུམ་ཚོགས་པ་བོན་རྒྱལ་བཞི་རེད། འདིའི་སྔོན་དེ་ཚོ་ཡང་ཨ་ནི་ཆོས་རྒྱལ་ཟེར་གི་ཡོད་མ་རེད། བཙན་པོ་ལབ་གི་ཡོད་རེད་བ། བཙན་པོ་གཉའ་ཁྲི་བཙན་པོ་ནས་ཟེར་མ་གཏོགས་ཆོས་རྒྱལ་གཉའ་ཁྲི་བཙན་པོ་ཟེར་གི་ཡོད་མ་རེད་བ། འདི་སོང་ཙང་ཁོ་ད་བོན་པོ་རང་གི་སྨན་གཞུང་རང་ཡིན་པ་མ་གཏོགས་ད་ལྟ་གཞུང་དེ་ཚོ་ནང་ན་ག་པར་ལྟ་ན་ཡང་ནང་པའི་གི་དེ་གཞུག་ལ་ནི་སྲོང་བཙན་སྐབས་ལ་མ་གཏོགས་བྱུང་ཡོད་མ་རེད་བ། ཨ་ནི་བྱས་ཙང་ནང་པའི་གཞུང་ལུགས་དང་འབྲེལ་བ་ཡོད་པའི་གི་སྨན་དཔྱད་གཞུང་ཕལ་ཆེར་ད་སྲོང་བཙན་བར་དུ་ཞེ་དྲག་བྱུང་ཡོད་ས་མ་རེད། གཞན་བྱུང་བ་ཡིན་ན་ཡང་བོན་དང་འབྲེལ་བ་ཡོད་རྒྱུ་ཤ་སྟག་མ་གཏོགས་ཨ་ནི་བྱུང་མེད་པའི་འདྲ་བོ་ཞིག་འདུག་འདི་ཡིན་པ་སོང་ཙང་ངས་ཀྱི་ཨ་ནི་སྲོང་བཙན་སྒམ་པོ་བར་དུ་བོན་གྱི་སྨན་དཔྱད་མ་གཏོགས་ང་རང་ཚོ་ལོ་རྒྱུས་ནང་ལ་འདི་འདྲ་མང་པོ་ཡོད། ཅིག་རྟོགས་པ་དྲུག་ཟེར་མཁན་བཟོ་འདྲ་བོ་དང་ད་འདི་ལོ་རྒྱུས་འདྲ་བོ་ནང་ལ་བོན་གྱི་ད་ཨ་ཤ་ཅེ་གདན་དྲངས་ནས་དམིགས་བསལ་གྱི་མཐུ་སྨན་ཆེ་བ་རེད་ཟེར་མཁན་འདྲ་བོ་དང་འདི་འདྲ་མང་པོ་ཞིག་ཡོད། འདི་ཚང་མ་བོན་པོའི་སྨན་པ་ཤ་སྟག་རེད་བ། ཨ་ཤ་ཅེ་ཟེར་དམིགས་བསལ་གྱི་སེམས་ཅན་ཆེ་ཟེར་ཡ་གི་སྟག་རི་གཉན་གཟིགས་ཨ་ནི་འགྲོ་ཉན་དུས་ཨ་ནི་མཛེ་ན་བྱས་ནས་མ་ཨ་ནི་དུར་ལ་བཞུགས་ག་དེ་ལ་ཨ་ནི་ཡབ་ཀྱི་མ་ཞལ་འཆམ་དེ་ལ་ཨ་ནི་ཨ་ཤ་ཡོད་ནས་ཨ་ཤ་ཅེ་ཟེར་སྤྱན་དྲངས་ནས་མིག་ཐུར་མས་ཕྱེ་དགོས། འདི་མ་བྱུང་སོང་ན་ཨ་ནི་ཁ་ས་དེ་ཁོ་རང་གི་བོན་པོ་ཞིག་གི་སྐྱེ་དམན་ཅིག་མཉམ་དུ་བསྡད་པའི་གི་ཨ་ནི་བུ་སུམ་རི་རིང་མོ་ཟེར་ཅིག་ཡོད། འདི་ཨ་ནི་སྤྱན་དྲངས་ནས་སྲས་རྒྱལ་ས་འཛིན་པ་བཅུག་ཟེར་འདི་ཚང་མ། ད་ཅིག་བཙུན་མོ་ནས་ཚུན་ཆད་ཚང་མ་བོན་པོ་ཡིན་པའི་བསྟན་གྱི་འདུག་བ། འདི་སོང་ཙང་ད་ངས་ཀྱི་ལབ་ཡ་ལ། སྲོང་བཙན་སྒམ་པོ་བར་དུ་ཨ་ནི་རིག་གནས་དང་རིག་གཞུང་ད་ཟེར་ན་རེད། ད་ག་རེ་ནས་མང་ཆེ་བོན་པོ་རང་གཞི་ལ་བཞག་ནས་རེད་བཞག་ཟེར་ནས་འོ་འདི་ངས་ད་ང་རང་གི་ད་དེ་དེབ་རོ་ཀློག་ནས་མང་ཆེ་ལ་འོ་འདི་འདྲ་བོ་བྱུང་གི་འདུག་འོ་འདི་འདྲ་འདྲ་བོ་བྱས་རེད་བཞག་འདིའི་རྗེས་ནས་ངས་སྲོང་བཙན་སྒམ་པོ་བར་དུ་བོན་པོའི་སྨན་གཞུང་རེད་བཞག་ད་དུང་བོད་ནང་དུ་ཡོངས་གྲགས་སུ་བོད་ཀྱི་མཁས་པས་མཛད་པའི་བསྟན་བཅོས་དང་རྒྱ་གར་མཁས་པས་མཛད་པའི་བསྟན་བཅོས་བོད་བསྒྱུར་ཞུས་པའི་བསྟན་འགྱུར་བཅས་ཡོད་པ་ལས། རྒྱ་གར་གྱི་མཁས་པས་མཛད་པའི་སྨན་གཞུང་བོད་བསྒྱུར་ཞུས་པའི་བསྟན་འགྱུར་བོད་ནང་དུ་མཇལ་རྒྱུ་ཡོད་ཀྱང་། བོད་ཀྱི་མཁས་པས་མཛད་པའི་སྨན་གཞུང་གི་དཔེ་རྙིང་རྒྱ་གར་ནང་དུ་མཇལ་རྒྱུ་ཡོད་མེད་སྐོར་ལ་བཀའ་འདྲི་ཞུས་པ་ཡིན། སྲོང་བཙན་སྒམ་པོ་ནས་མར་ནི་རྒྱལ་རབས་ད་སྲོང་བཙན་སྒམ་པོ་དེ་33པ་རེད་བ། 33པ་ནས་ཨ་ནི་རྒྱལ་རབས་ད་ལྔ་ཡི་རིང་ལ་ཨ་ནི་བསོད་ནམས་དར་བའི་སྤུ་རྒྱལ་ལྔ་ཟེར་ནས་ཟེར་གྱི་ཡོད་རེད། འདིའི་གཞུག་དེ་ལ་ཨ་ནི་རྒྱལ་ཐོག་36པ་འདུས་སྲོང་མང་རྗེ་ནས་བྱས་ནས་ཨ་ནི་ཤིན་ཏུ་སྐྱིད་པའི་གདུང་རབས་ལྔ་ཟེར་ནས་འདུག་ཟེར་གྱི་ཡོད་རེད། བྱས་ཙང་འདི་ཚོ་རིགས་རིང་ལ་ཨ་ནི་ཆོས་རྒྱལ་དངོས་གནས་རེད་ཤག་སྲོང་བཙན་སྒམ་པོ་ནས་བྱས་ནས་ཨ་ནི་ཆོས་རྒྱལ་ཟེར་ནས་མིང་འདི་ཡང་ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོ་ཆོས་རྒྱལ་ཇི་བཞིན་ཆོས་རྒྱལ་ཟེར་ཏེ་མིང་འདི་འདུག་ཐོགས་བསྡད་པ་འདི་འདྲ་རེད་ཤག་ད་འོ་ན་རྒྱལ་པོ་དེ་ཚོའི་སྐབས་ལ་ད་སྲོང་བཙན་ནས་བྱས་ནས་མར་བསོད་ནམས་དར་བའི་སྤུ་རྒྱལ་ལྔ་དང་ཤིན་ཏུ་སྐྱིད་པའི་གདུང་རབས་ལྔ་ཟེར་སོགས་རེད། འདི་ཚོའི་གྲངས་སྐབས་ལ་ཨ་ནི་དཔེ་ཆ་རྩོམ་པ་དང་འདི་འདྲ་ཡོད་རེད་པས་ཟེར་ན་ཡོད། ཏན་ཏན་ཡོད་རེད། ད་འདི་དུས་སྐབས་ལ་ཅིག་གྲངས་ཀ་མང་པོ་ཞེ་པོ་ཅིག་ད་དེང་སང་མཇལ་ཡག་གི་ཡོད་མ་རེད། ད་ཁ་ས་བི་ཇི་པུ་ཏི་ཁ་སེར་ཟེར་མཁན་དང་ད་ནི་སྨན་དཔྱད་བདེ་བའི་རྒྱལ་པོ་ཟེར་མཁན་འདྲ་པོ་དང་འདི་འདྲ་རེ་ཟུང་རེ་ཟུང་ད་ལྟ་མཇལ་ཡག་ཡོད་རེད་པ། འདི་མ་གཏོགས་གཞན་མིང་ཙམ་མ་གཏོགས་མཇལ་ཡག་གི་ཡོད་མ་རེད། ཨ་ནི་ད་ལྟ་ཁོ་ཚོས་ཀྱི་བཙུགས་མཁན་གྱི་སྨན་དཔྱད་ཀྱི་གཞུང་རྒྱ་གར་ནང་ན་མཇལ་ཡག་དེ་བས་ཀྱང་ཡོད་མ་རེད། གང་ཡིན་ཟེར་ན། ཁོ་ཚོ་མི་རྒྱ་གར་གྱི་མི་མ་རེད་པ། བོད་མཁས་པ་རེད་པ། བྱས་ན་རྒྱ་གར་ནང་ལ་ཅི་ཡང་དར་ཡ་ཡོད་མ་རེད་པ། གཞན་དག་ཕར་བཞག་ནས་རྒྱ་གར་ཁོ་རང་ནང་ལ་སྨན་དཔྱད་ཀྱི་གཞུང་ལུགས་དར་ཏེ་ཡོད། དཔེར་ན་ང་ཚོ་ཡན་ལག་བརྒྱད་པའི་སྙིང་པོ་བསྡུས་པའི་གི་འགྲེལ་པ་ཟླ་ཟེར་ད་ཡོད་རེད་དེ། ང་ཚོ་ཡན་ལག་བརྒྱད་པའི་རང་འགྲེལ་ཟེར་ཡོད། ཡན་ལག་བརྒྱད་པའི་རང་འགྲེལ་ཟེར་དུས་རྒྱ་གར་གྱི་སྨན་གཞུང་རེད། བོད་ལ་མར་ལོ་ཙཱ་རིན་ཆེན་བཟང་པོས་བསྒྱུར་རེད་དེ། རྒྱ་གར་ཁོ་རང་ཚོ་ནང་ལ་བརླག་ཚར་རེད། ཡོད་མ་རེད། ད་འདི་འདྲ་སོང་ཙང་ཨ་ནི་བོད་ནས་མཁས་པས་མཛད་པའི་གི་རྒྱལ་རབས་དེ་ཚོ་ནང་ལ་མཛད་པའི་དེ་བའི་སྐབས་ལ་མཛད་པའི་གི་ཨ་ནི་རྒྱ་གར་ནང་ལ་དར་ནས་ལྷག་དེ་ཁྱོད་ད་དེ་བས་ཀྱང་ཡོད་གི་མ་རེད། མ་གཞི་ཁོ་རང་བོད་ཀྱི་མཁས་པས་མཛད་ན་རྒྱ་གར་ནང་ལ་དར་ཡ་གང་ཡོད་མ་རེད་པ། དེ་དང་ཡང་རྒྱ་གར་མཁས་པས་མཛད་པ་ཡིན་ན་རྒྱ་གར་ནང་ལ་ལྷག་འདུག་པའི་ལས་ཡོད་ར། ད་བྱས་ཙང་འདི་རྒྱལ་རབས་ད་ལྟ་སྲོང་བཙན་ནས་མར་རྒྱལ་རབས་དེ་ཚོའི་ནང་ལ་ཨ་ནི་མཛད་བཞག་པའི་གཞུང་ལུགས་ད་མང་པོ་ཞེ་པོ་ཅིག་ཡོད་རེད། ཡིན་ན་ཡང་ང་ཚོ་མཇལ་ཡ་ཡོད་རྒྱུ་འདི་ད་ལྟ་ང་ཚོ་དངོས་སུ་མཐོང་ཡ་འདི་བི་ཇི་པུ་ཏི་ཁ་སེར་དང་སྨན་དཔྱད་བདེ་བའི་རྒྱལ་པོ་ལ་སོགས་པ་ཁ་ཤས་ཤིག་མ་གཏོགས་གང་མཐོང་ཡ་མི་འདུག་ག་ད་དེ་ཚོ་ནི་ད་ལྟ་གསོ་རིག་ཀུན་བཏུས་ལ་སོགས་པ་དེ་ཚོའི་ནང་ལ་སྟོན་གྱི་འདུག་ག་དེ་འདྲ་མང་པོ་ཞིག་ཡོད་རེད། ཨ་ནི་སྨན་དཔྱད་བདེ་བའི་རྒྱལ་པོ་ཡིན་ན་ཡང་ཨ་ནི་པར་མ་མང་པོ་འདུག་ག་འདྲ་མི་འདྲ་དེ་ཚོ་ཚང་མ་ད་ལྟ་ལྷ་ས་གི་པར་མ་དང་དེ་གསོ་རིག་ཀུན་བཏུས་མང་པོ་ཞིག་ནང་རྒྱ་བོད་ནས་མར་བོད་རིགས་མང་པོ་ཞིག་འདུག་དེ་ཚོ་ནི་ཐོན་གྱི་འདུག་གཞན་དག་ང་ཚོ་འདི་པ་ལ་ད་དམིགས་བསལ་གྱི་ཡོད་མ་རེད་པ། འོ་དེ་འདྲ་རེད་ཤག་ཨ་ནི་རྒྱ་གར་ལ་དེ་ནི་ངས་ཀྱི་རྩ་བ་ཉིད་ནས་མཐོང་མ་སོང་། ཨ་ནི་འདི་མ་ཚད་རྒྱུད་བཞི་ཡང་མི་འདུག་ཨ་ནི་འདི་པ་ཅིག་ཡོད་དེ་པ་ཅི་ཡང་མཐོང་ཡ་མི་འདུག་སྔས་མ་བོད་ཀྱི་མཛད་པ་དེ་ཚོ་ད་རྒྱ་གར་ནང་ལ་མཐོང་གི་མ་རེད། ཡོང་གི་མ་རེད་པ། རྒྱ་གར་ཁོ་རང་ཚོའི་སྨན་གཞུང་སྔས་མ་ང་ཚོ་བོད་ལ་བསྒྱུར་རྒྱུ་ཁ་ཤས་ཡང་རྒྱ་གར་ཁོ་རང་ཚོར་བརླག་ཚར་ནས་འདུག་མི་འདུག་ཨ་ནི་སྔས་མ་བྱུང་ཡོད་ན་ནི་ཧ་གོ་མ་རེད་པ། ངས་ཀྱི་མཇལ་བ་ནི་མ་བྱུང་། གཙོ་བོ་དེ་ནི་འགྲོ་བཞིན་འདུག་རྣམ་པ་ཚོས་གོང་དུ་གསན་པ་དེ་ནི་དེ་སྔ་བོད་ཀྱི་བཙན་པོའི་དུས་རབས་སུ་བརྩམས་པའི་བོད་ཀྱི་གསོ་བ་རིག་པའི་མཁས་པས་མཛད་པའི་སྨན་གྱི་དཔེ་རྙིང་དེང་སྐབས་རྒྱ་གར་ནང་མཇལ་རྒྱུ་ཡོད་མེད་སྐོར་བཀའ་འདྲི་ཞུས་པ་ཞིག་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་ལོ་ཡ་བཀྲ་ཤིས་ལགས་དང་། རྩོམ་སྒྲིག་འགན་འཛིན་བསྟན་འཛིན་བསྟན་སྐྱོང་ལགས་དང་བདེ་སྐྱིད་ཀུན་སྒྲོལ་ལགས། བོད་སྐད་སྡེ་ཚན་གྱི་འགན་འཛིན་བསྟན་འཛིན་པད་མ་ལགས། གསར་འགྱུར་དང་ལས་རིམ་ཁག་སྙན་སྒྲོན་ཞུ་མཁན་རྡོ་རྗེ་སྒྲོལ་མ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་།